རྣམ་པ་ལྷན་རྒྱས་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། འདི་ག་རླུང་འཕྲིན་ཁང་གི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། ང་ལས་རིམ་འདི་སྟོན་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ཐེངས་འདིའི་ལས་རིམ་ནང་ཉེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིས་མེད་འཇང་དགུན་ཆོས་ཚོགས་ཐབས་དང་ད་ཡོད་ཐོག་ཡར་རྒྱས་བཏང་ནས་ད་ག་ནང་བཞིན་གཞུང་ཆེན་བཀའ་པོད་ལྔའི་ཐོག་རིགས་གཅིག་རྐང་འཛིན་ཐོན་ཐབས་བཅས་ཀྱི་སྐོར་ལ་ཡང་བཀའ་སློབ་གནང་ཡོད་པ་རྣམས་ལག་ལེན་འཁེལ་ཐབས་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ད་རིང་གི་བགྲོ་གླེང་ལས་རིམ་ནང་དུ་སིང་ག་པོར་ནས་དགའ་ལྡན་ཤར་རྩེའི་མཁན་པོ་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་དང་། བཞུགས་སྒར་རྡ་རམ་ས་ལ་ནས་ལྟ་གྲུབ་ཀུན་བཏུས་སློབ་གཉེར་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་དགེ་བཤེས་དབྱིན་ས་སྤྲུལ་སྐུ་རིན་པོ་ཆེ། དེ་ག་ནང་བཞིན་འདི་ག་རླུང་འཕྲིན་ཁང་དུ་འདི་གའི་ལས་བྱེད་ཡེ་ཤེས་མཁས་གྲུབ་ལགས་བཅས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། དང་ཐོག་གསར་འགྱུར་ཕྱོགས་སྒྲིག་གི་ཚན་པ་འདི་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཤར་ཕྱོགས་གསེར་རྟ་ས་ཁུལ་གྱི་ནང་ལ་བོད་མི་རྣམས་ཀྱིས་བོད་ཀྱི་རྒྱལ་དར་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འཕྱར་ཏེ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཐའེ་ཝན་གྱི་ནང་པ་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་ཆོས་འབྲེལ་གནང་བའི་གནས་ཚུལ་ཞིག་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་ནང་ཆིབས་བསྒྱུར་གནང་འཆར་དེ་རེ་ཞིག་ཕྱིར་འཐེན་གནང་ཡོད་པའི་སྐོར་དང་། དེ་བཞིན་འབར་མའི་གཞུང་གིས་རྒྱ་ནག་དང་མཉམ་དུ་ཟུང་འབྲེལ་གྱི་ལས་གཞི་རྒྱ་ཆེ་ཞིག་མཚམས་འཇོག་བྱེད་རྒྱུའི་ཐག་གཅོད་བྱས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་རིང་ང་ཚོའི་གསར་འགྱུར་ཐོག་མ་དེ་ལ་འདི་གར་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར། ད་རེས་ཉེ་ཆར་ཕྱི་ཟླ་10་པའི་ཚེས་1་གི་ཉིན་མོ་བོད་ཤར་ཕྱོགས་གསེར་རྟ་ས་ཁུལ་གྱི་ནང་ལ་བོད་ཕྲུག་ན་གཞོན་གསུམ་གྱིས་ཁང་ཆེན་ཞིག་གི་ཐོག་བརྩེགས་བཞི་པ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཐང་ཆེན་པོ་ཞིག་དང་མཉམ་དུ་བོད་ཀྱི་རྒྱལ་དར་འཕྱར་བ་དང་དུས་མཉམ་དུ་བོད་དོན་གྱི་སྐོར་ལ་བསྒྲགས་གཏམ་ཡིག་ཆ་མང་པོ་ཞིག་གཏོར་འགྲེམས་བྱས་པ་དེ་དག་ཁང་ཆེན་གྱི་འོག་ཏུ་ཚོང་ཁང་དང་སྲང་ལམ་དང་མི་མང་གི་མགོ་ལ་ཁ་བ་ལྟར་བབས་པའི་སྐབས་དེར། མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ལ་ཕྱག་འཚལ་བ་སོགས་ཀྱི་གནས་ཚུལ་བྱུང་ཡོད་འདུག། བསྒྲགས་གཏམ་གྱི་ཡིག་ཆ་དེ་དག་གི་ནང་དོན་ཇི་ཡིན་གྱི་སྐོར་ལ་བོད་ཀྱི་ནང་ནས་ང་ཚོར་དངོས་སུ་གནས་ཚུལ་མིག་མཐོང་བྱུང་མཁན་ཞིག་གིས་ཁ་པར་གྱི་ཐོག་ནས་གསུངས་དོན། མི་རིགས་གསུམ་པ་རྒྱ་ནག་གཡོ་ལས་འོག་ཏུ་གཉིད་མ་འདུག་པས། རང་ཉིད་ཀྱི་མི་རིགས་དང་ཆོས་ལུགས་སྐད་ཡིག་དང་འདུ་ཤེས་དོ་ལོངས་ཤོག། ང་ཚོ་འགྲོ་བ་མིའི་རིགས་ལ་ཡོད་པའི་རང་དབང་གང་ཡང་མེད་པས་ཐམས་ཅད་ཀྱིས་ལས་མིའི་ལམ་ནས་རང་དབང་སྩོལ་རོགས། ང་ཚོ་དད་མོས་ཀྱི་རང་དབང་དགོས། སྨྲ་བརྗོད་ཀྱི་རང་དབང་དགོས། སྐད་ཡིག་ལས་ཞུགས་ཀྱི་རང་དབང་དགོས། འགྲོ་འདུག་གི་རང་དབང་། རྩོམ་འབྲི་ཆབ་སྲིད་ཀྱི་རང་དབང་སོགས་གཞན་ལ་ཡོད་པའི་རང་དབང་དེ་དག་གཙོ་བོ་ལ་ངེས་པར་དུ་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཤོག། བོད་རྒྱལ་ལོ། བོད་རྒྱལ་ལོ། 2011ཟླ་8་པའི་ཚེས་25་ལ། ཡང་ཁོང་གིས་གསུངས་དོན་བྱས་ན། གནས་ཚུལ་དེ་བྱུང་བའི་རྗེས་སུ་གསེར་རྟ་ས་ཁུལ་གྱི་ནང་ལ་དམག་མི་མང་དུ་བཏང་སྟེ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་གསུངས་ཀྱི་འདུག། ད་དམ་དྲག་ནི་ཆེན་པོ་ཡོད་སྐོར་གྱི་ཉི་མ་དེའི་ཉིན་པར་དེ་རིགས་སོ་ཉི་མ་དེ་དང་ཐོག་བཏང་ན་ཉེན་རྟོག་པ་ཧ་ཅང་གི་གསེར་རྟ་ཐང་ཆེན་ཟེར་ས་དེ་ནི་ཧ་ཅང་མང་པོ་ཡོད་གི། དེ་ནི་སོ་སོ་སོ་ཡི་ཚོ་རྒྱ་བའི་དང་ཉེན་རྟོག་པའི་ད་གྱོན་ཡོང་སྲིད་གྱོན་མེད་མཁན་དེ་ཚོ། ཡང་བོད་ཀྱི་ནང་གནས་ཚུལ་གཞན་ཞིག་ཞུ་རྒྱུར། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་གཉིས་ཀྱིས་སྐུ་ལུས་ལ་མེ་ལྕེ་བསྒྲོན་ཏེ་རྒྱ་ནག་གི་དམ་དྲག་སྲིད་བྱུས་ལ་ངོ་རྒོལ་གྱི་གནས་ཚུལ་དེ་བྱུང་བའི་རྗེས་སུ། ཉེ་ཆར་ཕྱི་ཚེས་3་རེས་གཟའ་ཟླ་བའི་ཉིན་མོ་དེ་བསྐྱར་དུ་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་ལོ་ན་17་སོན་པ་སྐལ་བཟང་དབང་ཕྱུག་ཞུ་བ་ཡིས་རྔ་པ་རྫོང་མཁར་གྱི་གཞུང་ལམ་གྱི་ཐོག་ལ་ཐོན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་ལག་ཏུ་འཛིན་ཏེ་སྐུ་ལུས་ལ་མེ་ལྕེ་སྤར་བའི་གནས་ཚུལ་ཐོན་བཞག། གནས་ཚུལ་དེ་བྱུང་མ་ཐག་རྒྱ་མིའི་ཉེན་རྟོག་པས་བསྐོར་ཏེ་མེ་བསད་ཡོད་ཀྱང་། ཁོང་ཐོག་ལ་གཅར་རྡུང་དྲག་པོ་བྱས་པའི་རྐྱེན་གྱིས་ཁོང་ལ་རྨས་སྐྱོན་ཇི་ཙམ་བྱུང་དང་། ད་ལྟ་ཁོང་གི་གནས་སྟངས་ཇི་ཡིན་སྐོར་ལ་གནས་ཚུལ་ཁ་གསལ་ཤེས་རྟོགས་མེད་པར་གནས་མུས་ཡིན་པ་རེད། ད་ག་ནང་བཞིན་གནས་ཚུལ་དེ་བྱུང་བའི་རྗེས་སུ། ཀིརྟི་རྫོང་མཁར་དང་ཀིརྟི་དགོན་པའི་ས་ཁུལ་གྱི་ནང་ལ་རྒྱ་ནག་གི་དྲག་ཆས་ཉེན་རྟོག་པ་དང་དམག་མི་ཧ་ཅང་མང་པོ་ཞིག་བཏང་སྟེ། མི་མང་གི་ཕྱི་ནང་འགྲུལ་བཞུད་ཀྱི་ཐོག་ལ་བཀག་སྡོམ་བྱས་ཏེ་དམ་དྲག་ཅི་ཆེ་གི་གནས་སྟངས་ཤིག་འོག་ལ་ཡོད་པའི་གནས་ཚུལ་ཐོན་བཞག། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཐའེ་ཝན་གྱི་རྒྱ་རིགས་ནང་པ་ཚོའི་གསོལ་འདེབས་ལྟར། དད་ལྡན་མི་མང་སྟོང་ཚོ་བརྒལ་བ་ཞིག་ལ་ཉི་མ་བཞིའི་རིང་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པའི་གནས་ཚུལ་རགས་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རི་འདབས་སུ་ཆགས་པའི་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་། ཉེ་ཆར་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་གཙོས་པའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ལྟར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདན་ཞུའི་ཞབས་སོར་འཁོད་པའི་སྐབས། ཐའེ་ཝན་གྱི་རྒྱ་རིགས་ནང་པ་ཚོ་དང་ཕྱི་རྒྱལ་ཡུལ་ཁག་འདྲ་མིན་ནས་ཡོང་བའི་ཆོས་ཞུ་བ་རྣམས་དང་། དེ་བཞིན་ས་གནས་བོད་མི་རྣམས་དང་དམིགས་བསལ་ཐའེ་ཝན་གྱི་རྒྱ་རིགས་རོལ་དབྱངས་ཚོགས་པ་ཞིག་གིས་ཆོས་རོལ་གྱི་ངོ་བོའི་རོལ་དབྱངས་ཀྱི་ཐོག་ནས་ཕེབས་བསུ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་ཆོས་འབྲེལ་འདིའི་སྐབས་སུ་ཚེས་1་ནས་ཉི་མ་བཞི་ཙམ་གྱི་རིང་ལ། དད་ལྡན་ཆོས་ཞུ་བ་སྟོང་ཚོ་འགའ་ཞིག་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ངས་ནམ་རྒྱུན་ད་ང་ཚོ་བོད་ཀྱི་ཆོས་བརྒྱུད་འདི་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་རྟག་པར་བཤད་བསྡད་ཀྱི་ཡོད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྙིང་དོན་དུ་ཆོས་ཞུ་བ་རྣམས་ཀྱིས་ཀུན་སློང་བཟང་པོ་ཞིག་གི་ཐོག་ནས་གསོལ་བ་བཏབ་སྟེ་ཆོས་ཞུས་པ་ཡིན་ན། རང་གི་སེམས་རྒྱུད་ལ་བག་ཆགས་བཟང་པོ་ཞིག་འཇོག་ངེས་ཡིན་པ་དེ་ཡིས་མི་ཚེའི་ནང་ལ་བཟང་ཕྱོགས་སུ་འགྱུར་བ་ཞིག་ཏན་ཏན་ཡོང་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། རྒྱུ་མཚན་ལྡན་པ་ཡིན་མིན། གཙོ་བོ་དེ་ད་རྒྱུ་མཚན་ལྡན་པ་ཡིན་མིན་བསམ་བློ་བཏང་ཡ་དེ་རེད། ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཐའེ་ཝན་གྱི་རྒྱ་རིགས་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུ་50་ལྷག་ཙམ་ནས་ཕྱི་ནང་གི་ཆོས་ཞུ་བ་6000་མིན་ཙམ་ཞིག་གསུང་ཆོས་ཞུ་བར་བཅར་ཡོད་པ་དེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་བརྟེན་ནས་བོད་བརྒྱུད་ནང་བསྟན་འདི་བཞིན་ད་ཆ་འཛམ་གླིང་ཡོངས་ཀྱི་ནང་ལ་དར་ཁྱབ་ཇེ་ཆེར་འགྲོ་བཞིན་པའི་རྣམ་པ་མངོན་གསལ་ཞིག་ཡིན་པ་ལྟར། ཐའེ་ཝན་གྱི་ཆོས་ཞུ་བ་དེ་ཡིས་གསུངས་དོན། 我是台湾的团长，我叫做钟志。大家好。那我们这次来到 ང་ནི་ཐེངས་འདིའི་རྒྱལ་སྤྱིའི་ཐའེ་ཝན་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཡིན། ངའི་མིང་ལ་ཀྲུང་ཀྲི་ཟེར་གྱི་ཡོད། ད་རེས་ང་ཚོ་ཐའེ་ཝན་ནས་རྡ་རམ་ས་ལར་ཆོས་ཞུ་བར་ཡོང་མཁན་མི་850་ཙམ་ཞིག་ཡོད། དེ་ནང་དུ་ཐའེ་ཝན་གྱི་ནང་ཆོས་ལ་དོ་སྣང་ཅན་གྱི་ཚོགས་པ་བཅུ་གྲངས་ཤིག་གི་མི་ཡོད་པ་དང་། ང་ཚོ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སུ་བཅར་ཐུབ་པ་དེ་ལ་ཧ་ཅང་གི་དགའ་སྤྲོ་དང་། ལོ་ལྟར་དུས་ཚོད་དེ་ལ་ང་ཚོ་དེར་གསུང་ཆོས་སུ་བཅར་གྱི་ཡོད་པས། སྐལ་བཟང་ཐོབ་སོང་བསམ་པའི་ཚོར་སྣང་ཞིག་ཡོང་གི་འདུག། ཡང་ཐའེ་ཝན་གྱི་ཆོས་ཞུ་བ་བུད་མེད་གཞན་ཞིག་གིས་གསུངས་དོན། 我是台湾华人弘法团的团员，今天非常高兴来到。 ང་ནི་ཐའེ་ཝན་གྱི་ཆོས་ཞུ་བའི་ཚོགས་མི་གཅིག་ཡིན། དེ་རིང་འདིར་སླེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོར་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པ་ཧ་ཅང་གི་དགའ་པོ་བྱུང་། མགོན་པོ་གང་ཉིད་ནས་ཐོག་མར་ནང་ཆོས་ཀྱི་ངོ་སྤྲོད་མཛད་པ་སོགས་ཀྱིས་ཐེངས་དང་པོ་ཕེབས་མཁན་ཚོ་ལ་ཕན་ཐོགས་ཆེན་པོ་བྱུང་བ་དང་། རྒྱུན་དུ་ཡོང་མཁན་ང་ལྟ་བུ་ལ་ཡང་ཚང་མ་མཉམ་འཛོམས་ཀྱིས་གསུང་ཆོས་ཞུ་བ་དང་ཆོས་ཀྱི་ཕན་ཐོགས་ཤེས་པ། ཕྱིར་ལོག་པའི་རྗེས་སུ་ཆོས་ཀྱི་གོ་དོན་ཤེས་རྟོགས་དེ་ཚོ་འཚོ་བ་དངོས་ཀྱི་ཉམས་ལེན་གྱི་ནང་བེད་སྤྱོད་བྱ་རྒྱུ་ཡོད་པ་སོགས་ཀྱིས་ཧ་ཅང་གི་དགའ་པོ་ཡོང་གི་འདུག། དེ་བཞིན་འཇར་མ་ནི་ཡུལ་མི་ཡིན་པ་མཱ་རི་ཡོ་གིས་ཁོང་རང་ད་རེས་༸གོང་ས་མཆོག་ནས་ཐད་ཀར་གསུང་ཆོས་ཞུ་རྒྱུའི་གོ་སྐབས་བྱུང་བ་དེར་དགའ་ཚོར་ཆད་མེད་སྐྱེས་བྱུང་ཅེས་གསུངས་ཡོད་པ་རེད། Many Buddhist places, so I know that foreigners are interested in this religion and they going. ༸གོང་ས་ཏཱ་ལའི་བླ་མ་མཆོག་གི་བཞུགས་སྒར་འདིར་ཡོད་ཙང་མི་ཚང་མ་ས་གནས་འདིར་གནས་སྐོར་ལྟ་བུ་ཡོང་ནས་དམིགས་བསལ་གྱི་སེམས་ཚོར་བཟང་པོ་ཞིག་སྐྱེ་ཐུབ་ཀྱི་འདུག། And you really get a good feeling. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་ཆོས་འབྲེལ་གྱི་ཉི་མ་མཐའ་མ་ཕྱི་ཚེས་4འི་ཉིན་མོ་དེར་སྐལ་ལྡན་ཆོས་ཞུ་བ་རྣམས་ལ་བོད་སྤྱིའི་བསྟན་སྲིད་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་འཕགས་མཆོག་ཐུགས་རྗེ་ཆེན་པོའི་འཇིག་རྟེན་དབང་ཕྱུག་གི་བཀའ་དབང་བསྩལ་གནང་བའི་རྗེས་སུ་ཆོས་ཞུ་བ་ཚོས་རྩ་བའི་དབང་ལུང་ཐོབ་པའི་རྗེས་སུ་གཟུངས་སྔགས་གསོག་སྒྲུབ་སོགས་གཙོས་པའི་རྒྱུན་དུ་མི་ཚེའི་ནང་ལ་བྱང་ཆུབ་སེམས་བསྐྱེད་ཀྱི་སྒོ་ནས་ཉམས་ལེན་གང་ཡོང་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ཟབ་མོ་བསྩལ་གནང་སྟེ། ད་རེས་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཁའི་ཆོས་དཔོན་ཌེས་མོན་ཊུ་ཊུ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་གྱི་མཛད་སྒོ་ལ་གདན་ཞུ་གནང་ཡོད་ཀྱང་། ལྷོ་ཨ་ཧྥེ་རི་ཁའི་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ཐོངས་མཆན་བི་ཟ་ཕུལ་རྒྱུར་རྒྱུ་མཚན་འདྲ་མིན་གྱི་ཐོག་ནས་དུས་འགྱངས་བྱུང་བའི་རྗེས་སུ་ད་རེས་ཆིབས་བསྒྱུར་དེ་རེ་ཞིག་ཕྱིར་འཐེན་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་3་རེས་གཟའ་ཟླ་བའི་ཉིན་མོ་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཁེབ་ཊའུན་གྱི་ནང་ལ་གྲོས་ཚོགས་ཁང་ཆེན་གྱི་མདུན་དུ་༸གོང་ས་མཆོག་ལ་དད་གུས་ཅན་མི་མང་བརྒྱ་ཕྲག་སྐོར་ཞིག་གིས་ལག་ཏུ་༸གོང་ས་ཏཱ་ལའི་བླ་མ་མཆོག་ཡུལ་དེར་ཕེབས་བཅུག་རོགས་སོགས་སྦྱར་ཡིག་འཁྱེར་ནས་མར་མེ་ཁྲོམ་སྐོར་བྱས་ཏེ། བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཌེས་མོན་ཊུ་ཊུ་མཆོག་གི་དགུང་གྲངས་80ར་ཕེབས་པའི་འཁྲུངས་སྐར་གྱི་དགའ་སྟོན་མཛད་སྒོར་ཕེབས་དུས་བཀའ་འཁྲོལ་གནང་རོགས་ཞེས་འབོད་སྐུལ་མཐའ་མ་ཞིག་བྱས་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་ནང་ལ་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་སྐུ་ཞབས་བསོད་ནམས་བསྟན་འཛིན་ལགས་ཀྱིས་ཀྱང་ད་རེས་ལྷོ་ཨ་ཧྥེ་རི་ཁའི་གཞུང་གིས་༸གོང་ས་མཆོག་ལ་ཐོངས་མཆན་གནང་མི་བདེ་བ་བྱུང་བ་དེའི་ཐད་ལ་བློ་ཕམ་ཡོད་ཅེས་གསུངས་ཡོད་པ་རེད། His representatives, both here and India, as well as his office, འདི་གའི་ལས་ཁུངས་དང་རྒྱ་གར་གྱི་ནང་ལ་སྐུ་ཚབ་ལས་ཁུངས་བཅས་ཚང་མས་ད་རེས་༸གོང་ས་མཆོག་ལ་ཐོངས་མཆན་འདི་དུས་ཐོག་གནང་བའི་རེ་སྒུག་བྱས་ནས་ཟླ་བ་མང་པོའི་རིང་ལ་གྲ་སྒྲིག་རྒྱ་ཆེ་བྱས་པ་ཡིན། The visa will be granted, following which he will be able to travel. འོན་ཀྱང་ལྷོ་ཨ་ཧྥེ་རི་ཁའི་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་དུས་ཐོངས་མཆན་གནང་རྒྱུར་བཀའ་ལན་ཁ་གསལ་མ་གནང་བར་དུས་འགྱངས་འགོར་གཞི་ཆེན་པོ་བྱུང་བའི་རྗེས་སུ། ཕྱི་ཚེས་4་རེས་གཟའ་མིག་དམར་གྱི་ཉིན་མོ་བོད་གཞུང་སྐུ་ཚབ་དོན་གཅོད་ལས་ཁུངས་ཁག་བརྒྱུད་ནས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་རེ་ཞིག་ཕྱིར་བཤོལ་གནང་རྒྱུའི་གཞུང་འབྲེལ་གསལ་བསྒྲགས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་མཉེས་པའི་མཐུན་གྲོགས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ཌེས་མོན་ཊུ་ཊུ་ཡི་འཁྲུངས་སྐར་མཛད་སྒོར་ཕེབས་བཅར་ཐེ་བའི་ཡུལ་དེའི་ནང་ལ་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོ་ཁག་དང་དེ་མིན་མང་ཚོགས་ལ་གསུང་བཤད་སོགས་ཀྱི་མཛད་རིམ་རྒྱ་ཆེ་ཡོད་ཀྱང་། ད་རེས་ལྷོ་ཨ་ཧྥེ་རི་ཁའི་གཞུང་གིས་ཐོངས་མཆན་གནང་རྒྱུར་དུས་འགྱངས་བྱས་པ་འདིའི་ཐོག་ལ་སྐུ་ཞབས་ཌེས་མོན་ཊུ་ཊུ་མཆོག་དགོངས་ཚོམས་ཆེན་པོ་བྱུང་སྟེ། ལྷོ་ཨ་ཧྥེ་རི་ཁའི་གཞུང་གི་གནང་ཕྱོགས་དེ་ནི་དེ་སྔ་ཡུལ་འདིའི་ནང་ལ་མི་རིགས་དཀར་ནག་དབྱེ་འབྱེད་ཀྱི་སྲིད་གཞུང་དེའི་སྤྱོད་ཚུལ་དེ་དག་དྲན་སྐུལ་བྱེད་ཀྱི་འདུག་ཅེས་གསུངས་ཡོད་པ་རེད། Our government is worse than the apartheid government. ང་ཚོའི་གཞུང་འདི་ནི་མི་རིགས་དཀར་ནག་དབྱེ་འབྱེད་ཀྱི་ལམ་ལུགས་སྲིད་གཞུང་དེ་ལས་སྡུག་གི་རེད། ང་ཚོས་དེང་སྐབས་གཞུང་འདི་ཡིས་ང་ཚོའི་རྩ་ཁྲིམས་ལ་བརྩི་བཀུར་བྱེད་པའི་རེ་བ་བྱས་པ་ཡིན། Representing me. འོན་ཀྱང་སྲིད་དོན་དཔྱད་ཞིབ་པ་དང་ཕྱོགས་གཞན་མང་པོ་ཞིག་གིས་གནས་ཚུལ་འདིའི་ཐད་ལ་རྒྱ་ནག་གི་བརྒྱུད་སྐུལ་གནོན་ཤུགས་སྤྲད་ཡོད་སྲིད་པའི་བློ་དོགས་བྱེད་ཀྱི་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་རྒྱལ་སྤྱིའི་ལས་དོན་དཔྱད་ཞིབ་པ་སྐུ་ཞབས་ཊོམ་ཝི་ལར་གྱིས་བརྗོད་དོན། I think it's the pressure that China is putting on the South African. ངའི་བསམ་ཚུལ་བྱས་ན་རྒྱ་ནག་གིས་ལྷོ་ཨ་ཧྥེ་རི་ཁའི་གཞུང་གི་ཐོག་ལ་གནོན་ཤུགས་སྤྲད་ཡོད་རེད། ང་ཚོས་ཤེས་གསལ་ལྟར་བྱས་ན་ཉེ་ཆར་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་གཞོན་པ་ཁ་ལེག་མ་མོ་ཐ་ལན་ཏེ་རྒྱ་ནག་གི་ནང་ལ་གཟིགས་སྐོར་ཕེབས་ནས་རྒྱ་ནག་གི་འགོ་ཁྲིད་ཚང་མ་དང་མཇལ་འཕྲད་གནང་བ་སོགས་བྱུང་ཡོད་རེད། Motlanthe to Beijing just last week. དེ་ལྟར་ན་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་1996་དང་དེ་རྗེས་2004་ཡི་ལོ་ལ་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཆིབས་བསྒྱུར་ཐེངས་གཉིས་གནང་ཟིན་པའི་སྐབས་དེར། སྲིད་འཛིན་སྐུ་ཞབས་ནེལ་སན་མན་ཌེ་ལ་མཆོག་དང་ཐའེ་པོ་ཨུམ་པེ་ཀེ་རྣམ་གཉིས་ཀྱིས་གུས་བཀུར་ཆེན་པོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། There are millions of people who admire, you see, this person. So I'm one of them. Now today, my dream fulfilled. དེ་དང་ཕྱོགས་མཚུངས་ད་རེས་ཀྱང་ཡུལ་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཅན་གྱི་མི་མང་ཧ་ཅང་མང་པོས་༸གོང་ས་མཆོག་གི་ཞལ་མཇལ་དང་བཀའ་སློབ་གསན་རྒྱུར་རེ་སྒུག་ཆེན་པོ་བྱས་ཡོད་པ་རེད། འབར་མའམ་དེང་སང་མེན་མར་ཞེས་འབོད་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་འདིའི་སྲིད་གཞུང་གིས་རྒྱ་ནག་དང་ཟུང་འབྲེལ་གྱི་ཆུ་མཛོད་ཀྱི་འཛུགས་སྐྲུན་ལས་གཞི་རྒྱ་ཆེ་ཞིག་མཚམས་འཇོག་བྱེད་རྒྱུའི་ཐག་གཅོད་བྱས་པ་འདི་ལ་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་དང་ཁོར་ཡུག་སྲུང་སྐྱོབ་པ་ཚོས་དགའ་བསུ་ཞུ་གི་ཡོད་པ་རེད། འབར་མ་ཡུལ་དང་རྒྱ་ནག་གིས་2009་ཡི་ལོ་ལ་འབར་མའི་བྱང་ཕྱོགས་སུ་ཡོད་པའི་ཨེ་ར་ཝ་ཏི་གཙང་ཆུའི་ཐོག་ལ་ཨ་སྒོར་ཐེར་འབུམ་3་ལྷག་ཙམ་གནས་པའི་ཆུ་ཤུགས་གློག་ཁང་གི་ཆུ་མཛོད་ཞིག་འཛུགས་སྐྲུན་བྱེད་རྒྱུར་གྲོས་མཐུན་བྱུང་ཡོད་ཀྱང་། འབར་མའི་དམངས་གཙོ་དོན་གཉེར་བ་དང་ཁོར་ཡུག་སྲུང་སྐྱོབ་པ་དང་ས་གནས་ཡུལ་མི་རྣམས་ཀྱིས་ཆུ་མཛོད་ཀྱི་ལས་གཞི་འདི་ཡིས་མངའ་ཁུལ་གྱི་ནང་ལ་ཆུ་ལོག་དང་སྐྱེ་དངོས་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བྱེད་སྲིད་པ་དང་། མངའ་ཁུལ་གྱི་གྲོང་གསེབ་66་ཙམ་གྱི་ས་གནས་ཡུལ་མི་ཆིག་འབུམ་20000་ལྷག་ཙམ་ཞིག་གནས་སྤོ་བྱེད་དགོས་ཆགས་སྲིད་པའི་བློ་འཚབ་ཀྱི་འོག་ལ་ལས་གཞི་དེ་ལ་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། འབར་མའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་གིས་ད་རེས་འབར་མའི་གཞུང་གིས་ལས་གཞི་འདི་མཚམས་འཇོག་བྱེད་རྒྱུར་ཐག་གཅོད་གནང་བ་དེ་ལ་དགའ་བསུ་ཞུས་ཡོད་པ་རེད། མི་དམངས་ཀྱི་རེ་འདོད་ལ་ཉན་འཇོག་བྱེད་རྒྱུ་དེ་ནི་སྲིད་གཞུང་ཚང་མའི་ལས་འགན་རེད། མི་དམངས་ཀྱི་བློ་འདོད་ལ་ཉན་འཇོག་བྱས་ཏེ་ཁོ་ཚོའི་དཀའ་ངལ་སེལ་ཐབས་བྱེད་དགོས་ཀྱི་རེད། དེར་བརྟེན་ངས་གཞུང་གི་ཐག་གཅོད་དེ་ལ་དགའ་བསུ་ཞུ་གི་ཡོད། འབར་མ་ཡུལ་འདི་བཞིན་འདས་པའི་ལོ་ངོ་50་ལྷག་ཙམ་གྱི་རིང་ལ་དྲག་པོའི་སྲིད་གཞུང་གིས་བཙན་གནོན་བྱས་པའི་དབང་སྒྱུར་གྱི་འོག་ལ་མི་མང་གི་རེ་འདོད་ལ་གཞུང་གིས་བརྩི་འཇོག་བྱས་པའི་གནས་ཚུལ་ཧ་ཅང་དཀོན་པོ་ཡིན་པ་རེད། འོན་ཀྱང་ད་རེས་ཉེ་ཆར་འབར་མའི་སྲིད་འཛིན་ཐན་སི་ཨན་གྱིས་གྲོས་ཚོགས་སུ་གནས་འཕྲིན་ཞིག་གནང་བ་དེའི་ནང་ལ། ཁོང་གི་གཞུང་གིས་མི་མང་གི་འདོད་མོས་ལྟར་རྒྱ་ནག་དང་ཟུང་འབྲེལ་གྱི་ལས་གཞི་དེ་ཁོང་གི་སྲིད་འཛིན་གྱི་ལས་དུས་རིང་ལ་མཚམས་འཇོག་བྱེད་རྒྱུའི་ཐག་གཅོད་བྱས་ཡོད་ཅེས་གསལ་བསྒྲགས་གནང་ཡོད་པ་རེད། རྒྱ་ནག་གིས་འབར་མ་དེ་བཞིན་ས་བབ་ཆགས་ཚུལ་གྱི་ཐད་ནས་རྒྱ་ནག་དང་ཁ་གཏད་རྒྱ་གར་དང་ས་འབྲེལ་ཡིན་པའི་དབང་གིས། བདེ་སྲུང་འཐབ་ཇུས་ཀྱི་ཐད་ལ་རང་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ད་རེས་འབར་མའི་གཞུང་གིས་རྒྱ་ནག་དང་ཟུང་འབྲེལ་གྱི་ལས་གཞི་ཆེན་པོ་ཞིག་མཚམས་འཇོག་བྱེད་རྒྱུའི་ཐག་གཅོད་བྱས་པ་འདི་ཡིས། ད་ཆ་འབར་མ་ཡིས་ནུབ་ཕྱོགས་པའི་སྲིད་གཞུང་ཁག་དང་ཉེ་འབྲེལ་ཇེ་ཆེར་གཏོང་བཞིན་པའི་སྐབས་འདིར། རྒྱ་ནག་གི་གྲིབ་ནག་འོག་ནས་ཕྱིར་ཐོན་རྒྱུར་གྲ་སྒྲིག་ཡོད་པའི་རྟགས་མཚན་ཞིག་ཀྱང་ཡིན་སྲིད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་ཉིན་གྱི་རླུང་འཕྲིན་ལས་རིམ་ཁག་གི་ཐོག་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་བགྲོ་གླེང་ནང་བྱང་དགུན་ཆོས་ཚོགས་སྟངས་ལ་ཡར་རྒྱས་དང་འགྱུར་བ་གཏོང་ཐབས་དང་། གཞུང་ཆེན་བཀའ་པོད་ལྔར་རིགས་གཅིག་རྐང་འཛིན་ཐོན་ཐབས་བྱེད་དགོས་པའི་བཀའ་སློབ་ཕེབས་པ་རྣམས་ལག་ལེན་འགེལ་ཐབས་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གླེང་གཞིའི་ཐོག་ལ་ཡང་གྲོས་མོལ་ཞུ་རྒྱུའི་ཆེད་དུ་སིང་ག་པོར་ནས་དགའ་ལྡན་ཤར་རྩེའི་མཁན་རིན་པོ་ཆེ་བྱང་ཆུབ་ཆོས་ལྡན་དང་། བཞུགས་སྒར་རྡ་རམ་ས་ལ་ནས་ལྟ་བ་ཀུན་འདུས་བློ་དེབ་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་དགེ་བཤེས་དབྱིན་ས་སྤྲུལ་སྐུ་རིན་པོ་ཆེ། ད་ག་ནང་བཞིན་འདི་ག་རླུང་འཕྲིན་ཁང་དུ་ཡེ་ཤེས་མཁས་གྲུབ་ལགས་བཅས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ཡེ་ཤེས་མཁས་གྲུབ་ལགས་བཀྲ་ཤིས་བདེ་ལེགས། ད་དང་པོ་དེ་ལས་ང་ཚོ་ད་ལྟ་ཅིག་བགྲོ་གླེང་གནང་ཡས་ཀྱི་ད་བརྗོད་གཞི་བྱང་དགུན་ཆོས་ཟེར་བྱས་གསུང་ཡས་འདི། ད་ཅིག་བོད་ནང་ལ་ཡ་བྱང་དགུན་ཆོས་འདི་ཐོག་མ་བྱུང་སྟངས་དང་། ཨ་ནི་ཅིག་བྱང་དགུན་ཆོས་ཟེར་ཡས་འདི་ག་འདྲ་ར་ཅིག་ཡིན་པ་དང་འདི་ངོ་སྤྲོད་ཐུང་ཐུང་ཅིག་གནང་བ་ཡིན་ན། འོ་ད་བྱང་དགུན་ཆོས་ཞུ་མཁན་དེ། དཔེར་ན་ས་ཆ་ཁོ་རའི་བབ་ནས་སྦྱར་བ་བྱང་ཟེར་ཡ་ཅིག་ཡོད་རེད་བ། བྱང་ཟེར་ཡ་དེ་ད་ལྟ་ལྷ་ས་ནས་མར་དེ་རིང་ཁ་སང་ནས་ཤུལ་ཤུལ་རྫོང་ཁག་ཅིག་ཡོད་རེད། ད་དེ་ནས་ལྷ་ས་ནས་མར་ནུབ་མོ་ཕྱོགས་ལ་ཡ་གདོང་དཀར་བྱས། དེ་ནས་མར་ཕྱིན་པས་སྒང་ཟེར། དེ་ནས་སྙེ་ཐང། སྙེ་ཐང་ནས་མར་གནམ་གྱི་མཇུག་གུ་དེ་ག་ཨ་ནི་བྱང་ཟེར་ཡ་ཡོད་རེད། ཆང་ཟེར་མཁན་དེ་ས་ཆ་འདི་གི་དབྱིབས་ཀྱི་ད་རྩ་བའི་ཆ་ནས་སྐྱིད་ཆུའི་བྱང་ངོས་དེ་ཡོད་རེད། སྐྱིད་ཆུའི་བྱང་ངོས་དེ་དེའི་རི་ཚོ་དེ་ལ་ཡ་བྱང་སྟོད་ཟེར་མཁན་ཅིག་དང་བྱང་སྨད་ཟེར་མཁན་དེ་གཉིས་ག་ཟེར་དགོས་རེད། གྲོང་ཚོ་དེ་གཉིས་ཀྱི་བར་དུ་ད་ཕུག་ཤོར་བ་ཕུག་འོ་དེའི་རི་ལྡེབས་དེ་ལ་ཡ་ཨ་ནི་ད་དགོན་པ་སོགས་གཅིག་ཡོད་རེད། ད་ག་ད་གཅིག་ཡོད་རེད་པ། ད་ནམ་རྒྱུན་རང་གི་རྒྱལ་ཡོད་མ་རེད། ད་ཡིན་ན་གཅིག་ཡོད་ཚོགས་སར་གཅིག་གཅིག་ཡོད་རེད། མང་ཆེ་ད་དེ་ཁུལ་གྱི་གྲོང་གསེབ་ད་ཚོ་ཡོད་རེད་པ། དེ་རེད། འདི་ལ་ཡ་ད་ལོ་ལྟར་རེ་བཞིན་དགུན་ཁ་དགུན་ཆོས་ཟེར་ཡ་ག་ཡིན་ཟེར་ན་དགུན་ཁའི་ཆོས་ར་ཟེར་གི་རེད། འཇང་དགུན་ཆོས་ཟེར་ཚུགས་ས་འཇང་ལ་ཡིན་པས་རེད་པ། ད་ལྟ་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ནས་ལྷ་སའི་ནུབ་ཕྱོགས་ཀྱི་ས་ཁུལ་དུ་འཇང་ཟེར་མཁན་དེ་འདི་བྱང་སྟོད་དང་བྱང་སྨད་བར་མཚམས་ལ་རི་ཕུ་དེ་ལ་ཡ་ནི་འཇང་ཟེར་འཇང་ཕུ་ཟེར་ཟེར། ད་འཇང་ཕུ་ཟེར་ཕུ་ཟེར་ཞུ་བ་རེད་པ། དེ་རེད། དེ་ལ་ཡ་འོ་བྱས་ཙང་ཨ་ནི་ཚུགས་ཡ་རེད། དེ་ལ་ཚུགས་རེད། འཇང་དགུན་ཆོས་ཟེར་ཡ་དེ་དགུན་ཁའི་ཆོས་ར་ཟེར། དགུན་ཁའི་ཆོས་དེ་དང་འདྲ་བ་ནི་ཕྱི་རྒྱལ་གསང་ཕུ་དབྱར་ཆོས་ཟེར་འདི་ད་ཡང་སྐྱིད་ཆུའི་ལྷོ་ངོས་དེ་ལ་ལྷ་ས་ནས་ཏོག་ཙམ་མར་ཕྱིན་ད་གསང་ཕུ་ཟེར་ཆོས་ད་དེ་གི་དགོན་པ་རྙིང་པ་རྙིང་པ་རེད་པ། དེ་རེད། ཁྱེད་ཚོ་ནས་ད་འཇང་དགུན་ཆོས་ཞེས་ད་ད་ལྟ་ཆོས་ར་གནང་ཡས་འདི་འདི་ནང་ལ་ཡ་ད་ཅིག་ལྷ་སའི་ཉེ་འཁོར་གྱི་གདན་ས་གསུམ་གྱི་དགེ་འདུན་པ་ཚོ་ཕེབས་ཀྱི་ཡོད་རེད་པས། ཡང་དེ་མིན་པ་ད་དཔེར་ན་ཅིག་འདི་ཉེ་འདབས་ལ་ཡོད་པའི་གི་དཔེར་ན་ར་སྟོད་དགོན་པ་རེད། དེ་ནི་དེ་མིན་པའི་དགོན་པ་ནས་ཕེབས་པ་ད་ད་འདི་ནང་ལ་ཡ་ཅིག་འཇང་དགུན་ཆོས་ནང་ལ་ཡ་ད་ཅིག་ཆོས་ར་ནང་ལ་གཙོ་བོ་རུ་ཅིག་ག་རེ་གནང་གི་ཡོད་རེད། འོ་ད་འཇང་དགུན་ཆོས་ཟེར་མཁན་དེ་ག་ད་རྩ་བའི་མི་འདི་དགོན་པ་ནི་ལ་སྤྱི་བཏང་ནི་ག་ད་སྒྲིག་ལམ་རེད། དེ་ཚོ་ལ་གཙོ་སྐྱོང་གནང་མཁན་ཞིག་ཡོད་རེད་པ། འདི་ར་སྟོད་པ་གནང་གི་ཡོད་རེད། ར་སྟོད་པ་འདི་གནང་ད་དེ་ལ་ཡང་གདན་ས་ནས་གདན་ས་གསུམ་རེད། ད་ག་ནང་བཞིན་ག་རེ་ཟེར་དགོས་རེད། ད་དེ་དང་ཉེ་བརྒྱུད་ཀྱི་དེ་ནི་ལྷོ་ཁའི་ནང་གི་ཨ་ནི་དགོན་སྡེ་ཁག་ཁ་ཤས་ནས་ཕེབས་ཀྱི་ཡོད་རེད། དེ་འདྲ་ཕེབས་ཀྱི་ཡོད་ད། ད་དེ་མིན་པ་ཡང་སོ་སོའི་རང་ངོས་ནས་དེ་འདྲ་ཕེབས་མཁན་ཡོད་རེད། ཅེས་ཕྱིས་སུ་ང་ཚོའི་འགྲུལ་པའི་སྐབས་ལ་ད་ཕྱིས་སུ་ང་ཚོ་བྱས་ཙང་དེའི་སྐབས་ལ་ཡང་རྐང་སློབ་གཉེར་གནང་ཡ་ཆོག་རེད་པ། སློབ་གཉེར་གནང་ཡ་ད་ཚད་མ་གནང་གི་ཡོད་རེད། དེ་ཚད་མ་གནང་གི་ཡོད་བྱས་ཙང་འདི་ཟླ་བ་ང་ཚུགས་སྟངས་ལ་བྱས་པ་ཡིན་ན་རེད་པ། ཚུགས་སྟངས་བྱས་ན་བོད་ཟླ་11པའི་ཚེས་ཤར་ནས་12པའི་ཟླ་དཀྱིལ་བར་དུ། 12པའི་ཚེས་པ་15བར་དུ་ཚུགས་སྟངས་འདུག་ཟེར་རེད། དེ་ད་རྐང་ར་དེ་ད་ཟླ་བ་གཅིག་ཤུགས་ཆེ་ར་ད་ཟླ་བ་གཅིག་གི་རང་རེད། དེའི་བར་ལ་དངོས་གནས་དྲང་གནས་ད་ཚད་མའི་སློབ་གཉེར་གནང་དགོས་རེད། ལགས་སེ། གནང་སྟངས་དེ་རེད། ད་དེའི་གནང་སྟངས་ལ་ག་འདྲ་ཞུ་དགོས་ཟེར་ན་དུས་རྒྱུན་ཡིན་ན་དཔེར་ན་གདན་ས་སོ་སོ་ལ་ད་དཔེར་ན་བློ་གསལ་གླིང་ལ་ཆ་བཞག་ན་སྒོ་མང་དང་བློ་གསལ་གླིང་འབྲས་སྤུངས་ཆ་བཞག་པ་ཡིན་ན་རེད་པ། ད་ག་ནང་བཞིན་གདན་ས་གཞན་དག་ལ་ད་ག་ཡིན་གྱི་རེད། གཞུང་ཆེན་བཀའ་པོད་ལྔའི་ནང་ནས་དཔེར་ན་ཕར་ཕྱིན་རེད། དབུ་མ་རེད། འདུལ་བ་རེད། མཛོད་རེད། དེ་ཚོ་ལ་ཡ་ལོ་བཞི་ཅན་ལྔ་ཅན་གསུམ་ཅན་དེ་འདྲ་ཞིག་གི་འཛིན་གྲྭ་ཟུར་དུ་ཡོད་རེད། རེད་དེ། འདི་ལ་ཡ་ཚད་མ་རྣམ་འགྲེལ་གྱི་ཚད་མའི་གཞུང་དེར་དམིགས་བསལ་གྱི་དུས་དེ་བྱས་མ་དེ་ཙམ་འདི་གནང་ཡ་དེ། དགུན་ཁ་འདི་ལ་དགུན་ཐོག་འདི་ལ་བཞག་བཞག་པ་རེད། བྱས་ཙང་འདི་ལ་དམིགས་བསལ་མི་ག་ཡ་ཆོས་ར་ཕེབས་མཁན་ཚོ་འཇང་དགུན་ཆོས་འགྲིམ་མཁན་ཟེར་འགྲོ་དེ་རྐང་ག་རེ་གནང་གི་ཡོད་ཟེར་ན་སློབ་གཉེར་ག་རེ་ཚད་མའི་སློབ་གཉེར་གནང་གི་ཡོད་རེད། ཚད་མ་རྐང་གཙོ་བོ་ཚད་མ་རྣམ་འགྲེལ་རེད། འདི་དང་འབྲེལ་བའི་ད་ཚད་མའི་གཞུང་མང་པོ་ཡོད་རེད་པ། འདི་ལ་ཚད་མ་བཏང་འདི་གའི་མི་གའི་གནང་ཡ་དེ་རྐང་རེད་ཟེར་ག་ད་མི་གའི་རྩོད་གྲྭ་རེད། རྐང་རྩོད་ཚད་མའི་ཕ་གི་ལ་རྩོད་རེད། ད་དེ་དཔེར་ན་ངས་གོང་དུ་ཞུས་པ་ན་ཟླ་བ་11པའི་ཚེས་ཤར་ནས་ཚུགས་པ་རེད་པ། རེད་དེ་ད་དཔེར་ན་ཟླ་བ་10པའི་ཟླ་གཞུག་དཔེར་ན་འབྲས་སྤུངས་ཆ་བཞག་པ་ཡིན་ན་དེའི་སྐབས་དུ་10པའི་ནང་ལ་ཡ་ལྔ་མཆོད་ཆོས་ར་ཟེར་ཆོས་ར་གཅིག་ཡོད་རེད། དེ་དུས་དེའི་སྐབས་དེར་ཡ་སོ་སོ་ནམ་རྒྱུན་ཡིན་ན་ཕར་ཕྱིན་ཡིན་ན་རེད། མཛོད་ཕར་ཕྱིན་གྱི་སོ་སོ་ལོ་དུས་ཀྱི་ད་རྩོད་པ་རྩོད་ཡ་ཞོར་ར་རྩོད་པ་ཟེར་ན་ང་ཚོ་ད་སློབ་གཉེར་བྱས་དེའི་གཞུག་གུ་དེ་ཁ་ཤས་ལྡོག་འགྲོ་གི་ཡོད་རེད། ལགས་སེ། དེ་ལྡོག་འགྲོ་བའི་རྐྱེན་ཙམ་ལ་ཕལ་ཆེར་ཟླ་བ་10པའི་ལྔ་མཆོད་ཆོས་རའི་ནང་དུ་བ་ནས་ཀྱང་ཨ་ནི་གཞི་ནས་སོ་སོས་ད་འཇང་དགུན་ཆོས་འགྲོ་མཁན་ཡིན་ན། ལགས་སེ། མ་འགྲོ་མཁན་ཡིན་ན་དེ་གས་ཀྱི་ད་སོ་སོའི་དགེ་རྒན་སྐུ་མདུན་ནས་རྣམ་འགྲེལ་ཁྲིད་དགོས་ན་ད་ག་ནང་བཞིན་རྣམ་འགྲེལ་སྐོར་དཔེ་ཆ་ཀློག་དགོས་ན་དེ་འདྲའི་ཐོག་ལ་ད་གྲ་སྒྲིག་རེད་པ། དེ་དུས་ཚོད་བྱེད་ཀྱི་ཡོད་རེད། ལགས་སེ། ལྔ་མཆོད་ཆོས་ར་ག་གྲ་སྒྲིག་བྱས་ཨ་ནི་དེ་ནས་བྱས་ནས་ཟླ་བ་11པའི་ཚེས་ཤར་ལ་མར་ད་འཇང་དགུན་ཆོས་འགྲོ་བ་དེ་ནས་ཡེ་ཤེས་མཁས་གྲུབ་ལགས། ད་ད་ལྟ་ཅིག་འཇང་དགུན་ཆོས་ལ་ཡ་ད་མི་ཚོས་ཀྱི་བཤད་སྲོལ་ཅིག་ལ་ཡ། དེ་འདྲ་ཞིག་འདུག་བ། འཇང་དགུན་ཆོས་ལ་སླེབས་འདུག་ཟེར་ན་ད་ལམ་བུ་སྨྱོ་བའི་རྟགས་རེད། དེ་འདྲའི་ཡང་ཅིག་འཇང་དགུན་ཆོས་ལ་ཡ་ད་བཤད་པ་རྒྱག་སྟངས་འདྲ་པོ་ཅིག་དེའི་གི་གོ་བ་འདྲ་པོ་འདི་ད་ཅིག་ད་དེ་ལ་དགེ་འདུན་པ་ད་ཅིག་སྟོང་ཕྲག་མང་པོ་དེ་ཕེབས་ཀྱི་ཡོད་ཙང་ནས་ཁོང་ཚོ་ད་ཅིག་ཟས་གོས་གནས་མལ་བློས་བཏང་ནས་སློབ་གཉེར་ལ་ཡ་ད་དོན་གཉེར་གཙོ་བོ་བྱས་པ་ལ་ད་སྨྱོ་བའི་རྟགས་རེད་ཟེར་ནས་གོ་དོན་ཅིག་རེད། དེའི་གོ་དོན་རུ་ག་རེ་རེད། ད་འདིའི་གོ་དོན་དོན་དག་འདིར་ཞུ་བ་དང་ཅིག་ཟེར་ཡ་ད། འཇང་དགུན་ཆོས་ལ་འདུག་ཟེར་ན་རེད་པ། ད་ཅི་དབང་པོ་སྨྱོ་བའི་རྟགས་རེད། གསང་ཕུ་དབྱར་ཆོས་ལ་མི་འདུག་ཟེར་ན་ད་ཅི་དབང་པོ་ཤི་བའི་རྟགས་རེད། ད་ས་སྨུག་གཡའ་གཅོད་ཟེར་མཁན་དེ་ལ་བལྟས་ཚེ་གུ་ཡངས་དང་སྐྱིད་པའི་སྐད་ཆ་ཡོད་པ་སྐད་ཆ་རེད། བྱང་དགུན་ཆོས་འདི་ལ་ག་ཡིན་ཟེར་ན། ད་ཆུང་ངོ་སྙོག་ད་ག་སོ་རྐང་མི་སྐད་སློབ་གཉེར་རྒྱག་རྒྱག་ད་གནམ་གཤིས་གྲང་མོ་ཞེ་པོ་ཅིག་ཡོད་རེད། ད་གནམ་གཤིས་གྲང་མོ་ཞེ་པོ་ཅིག་རེད། ད་སློབ་གཉེར་རྒྱག་མཁན་ཚོ་ད་ད་ལྟ་གོང་གསུངས་རེད། ཟས་གོས་མ་སྤྱི་བཏང་གི་བྱས་ན་གང་ལྟར་ཡིན་པས་ད་སོ་སོ་ད་དེ་མ་འཁྲུ་དུས་དགོས་ན་ཟླ་བ་གཅིག་དང་ཟླ་གཅིག་གི་ཐང་ངེ་རྩམ་པ་དང་རྒྱས་པ་ཁྱེར། འོ་འདུག་ཟེར་ཙང་མི་སྒེར་ཡ་གཅིག་གི་ནམ་རྒྱུན་ནང་བཞིན་དེ་ལ་ཁྱོན་ནས་ཡོད་མ་རེད། གཅིག་གི་ཁ་སོ་བར་གསོལ་ཇ་ཆང་རེད་བ། རྩམ་པ་བྱས་ནས་དེ་མིན་པ་གཞན་ར་ལས་ཤེས། ཨ་ནི་ཇ་རྐྱང་པ་རྐྱང་ཁོ་ར་འགྲིམ་དགོས་པ་རེད། དེ་འགྲིམ་པས་མ་ཚད་པ་རེད་བ། ད་སློབ་གཉེར་རྒྱག་མཁན་མི་སྒེར་ཆོས་དེ་ད་གནམ་གཤིས་གྲང་མོ་བྱས་འདི་ག་ནས་རྩོད་པ་དེ་ཁྱོན་དངོས་གནས་དྲང་གནས་སྐུ་ངལ་ཞེ་དྲག་ཆེན་པོ་ཡོད་རེད། དེ་འདྲ་ཅིག་དཀའ་ལས་ཞེ་པོ་ཅིག་ཁག་པོ་ད་ཚང་མི་སྒེར་རྩོད་པ་རྒྱག་ག་ཕྱིན་ནས་མི་སྒེར་ཡང་དཀའ་ལས་རྒྱག་དགོས་བསམ་ཚེ་འགྲོ་མཁན་མེད་ན་རང་སྡུག་རང་ཉོས་རེད། བྱས་ཙང་མི་སྒེར་དཀའ་ལས་རྒྱབ་ག་ལ་ཕྱིན་ཚེ་ཕྱིན་པའི་ལག་རྗེས་རེད། དེ་ལ་ཡ་ག་ཡོད་རེད་ཟེར་ན་རེད་བ། ད་མི་སྒེར་ལ་ཡ་གཞན་དག་དང་མི་འདྲ། གདན་ས་ལ་དཔེར་ན་ལོ་གཅིག་ཟེར་ད་གཅིག་གི་ཟླ་བ་6་བྱས་པ་ལ་མི་སྒེར་ཡ་ཚད་མའི་སློབ་གཉེར་གྱི་རིགས་ལམ་འཕེལ་ཡག་དེ་ཧང་སང་རེད། རིགས་ལམ་འཕེལ་རྒྱས་ཆེ་ཡོད་རེད། རིགས་ལམ་འཕེལ་རྒྱས་ཆེ་ཡོད་རེད། བྱས་ཙང་གང་ག་རེ་བྱུང་ཟེར་ད་མི་སྒེར་མང་ཆེ་དེ་ཡ་དཔེ་གཅིག་ཞུས་པ་ཡིན་ན་རེད་བ། དགོང་དག་ད་ཆོས་ར་སྤྱི་བཏང་ཚོགས་དུས་ཟེར་ད་ཅིག་ཆོས་སྲིད་ཞེ་དྲག་ཡོད་མ། ཆོས་སྲིད་ཚོ་མང་ཆེ་དཔེ་ཆ་མང་ཆེ་ཆོས་ར་སྲིད་དུ་མང་ཆེ་རྩོད་པ་རྩོད་ཡ་རེད་བ། ཨོ་རྩོད་པ་རྩོད་ཨང་སྐབས་རེ་སྐབས་རེ་དམ་བཅའ་ཡོད་རེད། རྩོད་པ་རྩོད་ཡ་དེ་ལ་བྱས་ནས་ཨ་ནི་མི་སྒེར་སྤྱི་ཡོངས་ཚོ་ལ་ཡ་ཆོས་ན་ད་གདན་ས་གསུམ་ད་གང་ག་ལ་ཡོད་གཅིག་བྱས་དེ་གས་དུ་གྲོལ་ཚར་ནས་ཨ་ནི་དགོང་དག་ཕྱི་པོ་ལ་ཡ་སོ་སོ་སོའི་ཨ་ནི་ཁོངས་ག་རེ་ད་གྲྭ་ཚང་ཡིན་ན་རེད། ཁམས་ཚན་ཡིན་ན་དེ་འདྲ་ཁོངས་ལ་ཡ། ཨ་ནི་དགོང་དག་རྩོད་པ་རྩོད་དགོས། དེ་དགོང་དག་རྩོད་པ་རྩོད་ཡ་དེ་དུས་ཚོད་དེ་ག་འདྲས་ཅིག་ལ་བཅོས་ཟེར་ན། ད་ང་ཚོ་ཟླ་བ་11་པའི་ནང་བོད་ཟླ་11་པའི་ནང་ལ་ང་ཚོ་ད་ནམ་མཁའ་གཡའ་དག་ཞེ་པོ་ཅིག་གཙང་མ་ཡོད་རེད། དེ་སྐབས་དེ་ལ་ག་སོགས་རེད། ད་ལྟ་ནམ་སྐྱེལ་ཉེན་ཟེར་ན་མི་འདུག་སྔ་མ་དེ་ལ་བྱང་ཁ་སྤུན་བདུན་ཟེར་བྱུང་ང་། ལ་ཀི་ཀྲིབ་ཟེར་ད་བྱང་ཁ་སྤུན་བདུན། བྱང་ཁ་སྤུན་བདུན་དེ་གཞི་ནས་ཡར་ཤར་ཡོང་གི་ཤར་ཡོང་པའི་རྩ་ནས་ཨ་ནི་བྱང་ཁ་སྤུན་བདུན་དང་པོ་དེ་དེ་འདྲས་ཁོ། བཞི་བྱས་བཞི་གསུམ་ཡོད་རེད་བ། དེ་སྐྱོག་སོར་ཡོད་རེད་བ། དེ་དེ་འདྲ་བྱས་ཤར་ཡོང་ནས་དེ་མར་གྲིབ་གྲིབ་པོ་དོ་དེ་བ་ཆ་དེ་འདྲ་ཞིག་གྲིབ་དུས་ཕལ་ཆེར་ཆུ་ཚོད་ང་རང་ཚོ་བྱས་པ་ཡིན་ན་ཆུ་ཚོད་དགོང་དག་གི་ཆུ་ཚོད་2་པ་3་པ་དེ་འདྲ་པོ་དོ་བསྡད་དགོས་བ། དེ་ནས་ད་དེ་ག་དཀའ་སྡུག་ཞེ་པོ་བྱས་ནས་གང་ལྟར་མཐའ་མ་དེ་ལ་ཡ་སློབ་གཉེར་མཐར་སོན་པ་ཅིག་ཕེབས་ཡས་ཀྱི་ད་གནས་སྟངས་ཆགས་བསྡད་རེད་བ། སློབ་གཉེར་མཐར་སོན་པ་ཟེར་ན་ད་དེ་དུས་ག་གང་ལྟར་ཡིན་པ། ད་མང་ཆེ་དེ་གཞོན་པ་རེད་བ། མང་ཆེ་ཤོས་འདི་ནས་དགེ་རྒན་རེ་ཟུང་རེ་ཟུང་ཕ་གི་མང་ཆེ་དེ་གཞོན་པ་རེད། བྱས་ཙང་དུས་ཚོད་མང་ཆེ་རྩོད་པ་ཨ་ནི་རྩོད་པ་རྩོད་དུས་ག་འདྲས་སོང་ད་མང་ཆེ་དེ་ད་གནམ་གཤིས་གྲང་མོ་སོང་ད་ལག་པའི་སུ་ཕར་བཞག་གི་རེད། བཞག་ནས་ད་དཔེར་ན་དེ་ཡོད་རེད་བ། བྱས་ཙང་མང་ཆེ་རྒན་རྩོད་པ་རྩོད་མེད་ད་ལག་པ་བསྟན་ད་སོང་གི་རེད། བྱས་ཙང་ལག་པ་འདི་ལ་རྦད་དེ་མང་ཆེ་ཞིག་དངོས་གནས་དྲང་ཤུགས་འདི་མ་རྒྱབ་རང་རྒྱབ་ཡར་ལངས་བསྡད་ནི་རེད་བ། ལངས་ནས་རྩོད་པ་རྩོད་ན་གཟུགས་པོ་ལ་ཡར་གཅིག་དྲོད་རེ་འཁོར་གི་འདུག་བ། ཡང་མར་ལན་རྒྱག་མཁན་དག་གི་ཏོག་ཙམ་དཀའ་ངལ་རེད། མཚམས་མཚམས་ལན་རྒྱག་མཁན་དེ་ལ་ལངས་བསྡད་མཁན་དེ་གི་ཟླ་གམ་དེ་ཕར་གཡོ་གི་རེད། དེ་སོ་བྱས་ཙང་དེ་འདྲས་བྱས་ཙང་དཔེ་མ་སྲིད་པའི་བསོད་ནམས་མི་འདུག་ད་ང་རང་ཚོ་དངོས་གནས་དྲང་སྡུག་རུས་འཁྱོག་བསམ་བསམ་དེ་འདི་གས་འགྲོ་གི་ཡོད་མེད། ལོ་གཞོན་པ་སྡུག་རུས་མ་འཁྱོག་ན་འགྲོ་ཡ་ཡོད་མ་རེད། འདི་མ་ཕྱིན་པ་ཡིན་ན་ཨ་ནི་བྱས་ཙང་ཟེར་སྟངས་དེ་བདེ་ཆེན་པོ་སྨྱོ་ཡ་རྟགས་ཟེར་ན་དཀའ་ངལ་ཞེ་པོ་ཆེ་བའི་རྟགས་དེ་རེད། བྱས་ཙང་དེ་འདྲས་སེ་ཤུགས་དག་སྐྱེམ་དེའི་གྲུབ་འབྲས་འདི་ལས་ད་ངས་གོང་དུ་ཞུས་པ་ནང་བཞིན་ཞེ་པོ་བྱས་ཙང་ཁ་ཤས་ཁ་ཤས་ཀྱིས་བྱང་དགུན་ཆོས་མ་རེད། འཇམ་དབྱངས་དགུན་ཆོས་རེད་ཟེར་གི་རེད། འཇམ་དབྱངས་དགུན་ཆོས་དེ་དུས་ལ་རིག་པ་ཞེ་པོ་ཞིག་འཕེལ་ན་འཇམ་དཔལ་དབྱངས་ཀྱི་དངོས་གྲུབ་གནང་བའི་སྐད་ཆ་དེ་ལ་བཤད་པ་ད་དེ་རེད། ཡིན་ཡིན་ག་ད་མི་གང་རང་ཚོ་མི་སྒེར་ལ་ཡ་ད་བ་ཡོད་པོ་བྱེད་ས་ཡོད་མ་རེད། སློབ་གཉེར་ཤ་མ་བརྒྱབ་ནས་ཨ་ནི་ཕ་གི་ལ་ཡ་སྡུག་རུས་ཞེ་པོ་ཞིག་རྒྱག་དགོས་ཡག་གི་དུས་ཚོད་བྱས་ཙང་འདི་འདྲས་བྱས་ནས་ཨ་ནི་ད་ལྟའི་དཔེ་དེ་དེ་འདྲས་ཞིག་དྲངས་ཡིན་འདྲ་བསམ་གི་འདུག་འདི་དངོས་ཡོད། ལགས། དེ་ནས་མཁན་རིན་པོ་ཆེ། ད་ཅིག་རྒྱ་གར་ནང་ལ་ད་བྱང་དགུན་ཆོས་ཀྱི་སྲོལ་འདི་མུ་མཐུད་ནས་འཛིན་སྐྱོང་གནང་བཞུགས་ཡོད་རེད། མཁན་རིན་པོ་ཆེ་སྙིང་བསྡུས་གསུངས་པ་ཡིན་ན་རྒྱ་གར་ནང་ལ་ཡ་བྱང་དགུན་ཆོས་གནང་སྲོལ་འདི་བོད་ནང་བཞིན་གནང་གི་ཡོད་པ་ཡིན་ན་དེ་ལ་ཡང་འགྱུར་བ་ཕྲན་བུ་ཞིག་བཏང་ནས་གནང་གི་ཡོད་ན་རྒྱ་གར་ནང་ལ་ཡ་ག་འདྲ་གནང་གི་ཡོད་ན། ད་འདི་རྒྱ་གར་ནང་ཐོག་མར་བྱང་དགུན་ཆོས་དང་པོ་ཚུགས་ཡ་འདི། ཕལ་ཆེར་འགོ་བཙུགས་ཡ་དེ་སྤྱི་ལོ་1982་དུ་བ་ཅིག་འགོ་བཙུགས་པ་ཡོད་བསམ་དྲན་གི། སྤྱི་བཏང་ད་འདིའི་སྐོར་ལ་ཡིག་ཆ་ཡོད་རེད། དེ་ཐོག་མར་འགོ་བཙུགས་ཡ་དེ་ཐོག་མར་དེ་གདན་ས་གསུམ་གྱི་སྔོན་མ་བྱང་དགུན་ཆོས་ལ་ཕེབས་མྱོང་མཁན་གྱི་མཁས་པ། དཔེར་ན་ད་ལྟ་ད་སེ་ར་བྱེས་མཁན་ཟུར་དགེ་བཤེས་བྱམས་པ་ཐོགས་མེད་ལགས། བྱམས་པ་ཐེག་མཆོག་ལགས་དེང་སང་ཡུ་རོབ་ཁུལ་དུ་བཞུགས་བསྡད་ཡོད་རེད། རིན་པོ་ཆེ་ཁོ་རང་གཅིག་གཙོ་བོ་གཅིག་རེད། ད་ག་ནང་བཞིན་ཤར་རྩེ་མཁན་ཟུར། ད་ལྟ་ཤར་རྩེ་མ་རེད། ཤར་རྩེ་མཁན་ཟུར་མ་རེད། ད་ལྟ་ཤར་རྩེ་ད་དགེ་བཤེས་ལགས་ཁོང་གཤེགས་ཚར་བ་རེད། དགེ་བཤེས་ ཐུབ་བསྟན་ཚེ་རིང་ལགས། ཁོང་རྣམ་ཚོ་སྔོན་མ་ཝཱ་ར་ཎ་སི་སློབ་གྲྭའི་དགེ་རྒན་གནང་བཞུགས་ཀྱི་ཡོད་རེད། སྐབས་དེ་དུས་གདན་སའི་མཁས་པ་ཁ་ཤས་ཅིག་གི་ལྷན་རྒྱས་ཚུར་འཛོམས། སྔོན་མ་བོད་ལ་འཇང་དགུན་ཆོས་ཀྱི་ལུགས་སྲོལ་འདུག་ཡོད་རེད། ད་འདི་སློབ་གཉེར་འཕེལ་རྒྱས་འགྲོ་ཡ་ལ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་ཞེ་པོ་ཡོད་དེ་ངེས་ཀྱི་རེད། ད་འདི་རྒྱ་གར་ལ་དངོས་གནས་དྲང་གནས་གསར་གཏོད་བྱེད་ཐུབ་པ་ཡིན་ན་གལ་ཆེན་པོ་ཞེ་པོ་འདུག་བསམ། ཁོ་རང་ཚོ་གི་འདི་འདྲའི་གླེང་སློང་ཅིག་གནང་ནས་རིག་གནས་ཅིག་དང་པོ་ཅིག་མ་རྩ་བཙུགས་ནས་ལས་འགུལ་ཅིག་འདུག་རྩོམ་གནང་ཤག་འདི་རྩོམ་གནང་ནས་ད་སྤྱི་ལོ་1982་ལ་འཇང་དགུན་ཆོས་དེ་དངོས་སུ་ཚུགས་ཐུབ་པ་ཅིག་བྱུང་བ་རེད། ལགས་སེ། ད་དེའི་བར་ལམ་ནས་ཅིག་འཇང་དགུན་ཆོས་ཀྱི་ཚོགས་ཆུང་དེ་ཅིག་ཝཱ་ར་ཎ་སི་ལ་བཙུགས་དང་རྒྱ་གར་ལྷོ་ཕྱོགས་ལ་བཙུགས་དེ་འདྲའི་གི་གླེང་སློང་མང་པོ་བྱུང་ཤག་མཐའ་མའི་མཐའ་སྡོམ་དེ་རྒྱ་གར་འཇང་དགུན་ཆོས་ཀྱི་ཚོགས་ཆུང་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་བཙུགས་ཡ་བྱས། ཡིན་ན་ཡང་འདི་ལ་རྒྱུན་དུ་ཨ་ནི་འཇང་དགུན་ཆོས་ཚོགས་ཆུང་གི་ཕ་གི་ཅིག་རྒྱུན་ལས་གང་མེད་པ་བྱས། འཇང་དགུན་ཆོས་ཚོགས་པའི་སྐབས་ལ་ཡ་ཨ་ནི་གདན་ས་སོ་སོ་གི་འཇང་དགུན་ཆོས་ཀྱི་ཆོས་ཐོག་རྒན་པ་དང་ཨ་ནི་དགེ་རྒན་དང་དེ་འདྲའི་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཚོ་རུག་རུག་གནང་ནས་ཨ་ནི་ཚོགས་ཆུང་ཅིག་ཆོས་ཐོག་དངོས་གཞི་ཚོགས་པའི་སྐབས་ལ་ཚོགས་ཆུང་དེ་བསྡད་ཡོད་པ་བྱས། དེ་ནས་རྒྱུན་དུ་འཇང་དགུན་ཆོས་ཚོགས་ཆུང་ཟེར་ཕ་གི་དམིགས་བསལ་གང་ཡང་མེད་པ་བྱས་འདུག་སེ་བྱས་ནས་འཛིན་སྐྱོང་ལོ་མང་པོ་ཅིག་གནང་བ་རེད། ལགས་ལགས་སེ། ལགས་སེ། ད་དེ་འདྲའི་གནང་ནས་ཅིག་འཇང་དགུན་ཆོས་སྤྱི་ལོ་1982་ལ་ཚུགས་ནས་ད་ལྟ་ད་སྤྱི་ལོ་2011་སླེབས་ཚར་བ་རེད། ཕལ་ཆེར་ད་ལོ་30་སོ་གྲངས་ཤིག་འགྲོ་ཡོད་རེད། ད་དེ་འདྲའི་ཅིག་རིང་སྒང་ལ་ཕལ་ཆེར་འཇང་དགུན་ཆོས་ཚུགས་མ་ཐུབ་པའི་ད་དུས་ཚོད་ལོ་རེ་ཟུང་རེ་ཟུང་མ་གཏོགས་ཅིག་གི་མང་ཆེ་བ་ཅིག་འཇང་དགུན་ཆོས་ཚུགས་ཐུབ་པ་ཅིག་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད། འཇང་དགུན་ཆོས་ཚུགས་པ་དེ་ཚུགས་པ་ཙམ་མ་ཡིན་པའི་འཇང་དགུན་ཆོས་ཚུགས་ནས་ཨ་ནི་གདན་ས་སོ་སོའི་གི་སློབ་གཉེར་བ་ལ་སློབ་གཉེར་འཕེལ་རྒྱས་འགྲོ་ཡ་ལ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་རྒྱ་ཆེན་པོ་བྱུང་བསྡད་ཡོད་རེད། འདི་ད་ང་ཚོས་ངས་དུས་ཅིག་ཕ་གི་དེ་ཡ་གཏམ་སྙན་པོ་ཅིག་ཞུས་པ་ཙམ་མ་ཡིན་པ་དེ་དངོས་གནས་དྲང་གནས་ཀྱི་ད་གདན་ས་སོ་སོའི་གི་ནང་ལ་བཞུགས་བསྡད་མཁན་གྱི་ད་མཁས་དབང་དེ་མི་རབས་མང་པོ་ཅིག་སོན་ཚར་བ་དེ་གས་དེ་ག་རང་ཅིག་ཕ་གི་ཁ་ཡོད་ལག་ཡོད་ཀྱི་ཉམས་མྱོང་ཐོན་བསྡད་པ་དེ་འདྲས་ཅིག་རེད་བསྡད་ཡོད་རེད་བསམ་དྲན་གྱི། ལགས་སེ། དེ་ནས་ཉེ་དུས་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་རྣམ་པའི་ཚོགས་ཆེན་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་འཇང་དགུན་ཆོས་ཚོགས་སྟངས་ལ་ཡར་རྒྱས་གཏང་དགོས་པའི་བཀའ་སློབ་ཅིག་གནང་ཡོད་རེད། དེའི་གི་བརྙན་པར་དུམ་བུ་ཅིག་ཨ་ལེ་ཅིག་སྙན་སྒྲོན་ཞུ་གི་རྣམ་པ་ཅིག་འདི་ཅིག་གཟིགས་རོགས་གནང་། ས་སྐྱ་ཆ་བཞག་ནས་ཡིག་ས་སྐྱ་ཀོ་ལེ་ཇི་ས་སྐྱ་མི་རང་གཞུང་དེ་ཡི་དེ་མ་རྩ་ལ་བཞག་པའི་ཐོག་ལ་ཡང་ཅིག་དགེ་ལྡན་གྱི་གཞུང་ད་ག་ནང་བཞིན་གྱི་རྙིང་མ་བཀའ་བརྒྱུད་ཀྱི་གཞུང་དེ་འདྲས་རྙིང་མ་བཀའ་བརྒྱུད་ཡིན་ནའི་རང་གཞུང་དེ་གཞི་ལ་བཞག་པའི་ཐོག་ལ་ཡང་ཅིག་གཡས་གཡོན་གྱི་གཞུང་དེ་བྱས་ནས་མང་ཅིག་ག་ཚད་མང་མང་ཅིག་གཟིགས་ཐུབ་པ་བྱུང་ན། དེ་འདྲས་ཡིན་དུས་ཙང་ནས་འདི་འཇང་དགུན་ཆོས་ཟེར་ནས་བར་སྐབས་འདི་ག་ཚོད་རིས་མེད་རུ་ག་རུ་ཚོགས་ཡོད་མ་རེད། ཤ་རྒྱ་ཆེ་བྱུང་མེད་པས་ན། ལོ་གཅིག་ཏུ་འདི་བོན་པོའི་ཆོལ་ཁ་ནས་ཁོང་ཚོ་ཁ་ཤས་ཡོད་རེད་པ། འོ་བྱས་ཙང་ད་ཅིག་འཇང་དགུན་ཆོས་ཀྱི་བཟོ་འདྲ་ཡང་ཅིག་ཕར་ཕྱིན་གྱི་ཅིག་ཟླ་བ་གཅིག་ཙམ་རེ་ཡང་ཕར་ཕྱིན་ཚོགས་ཡ། ཡང་ཟླ་བ་གཅིག་ཙམ་རེ་དབུ་མ་ཚོགས་ཡ། དེ་འདྲ་འདྲ་བྱེད་ཀྱི་ཡིན་ནའི། དེ་དུས་ཡིན་ནི་ཅིག་བཀའ་བརྒྱུད་ཁུངས་དང་རྙིང་མའི་ཁུངས་དང་ཅིག་ས་སྐྱའི་ཁུངས་དང་དགེ་ལུགས་ཁུངས་བྱས་བོན་པོ་དང་ཡིན་ནི་ཇོ་ནང་དང་ཅིག་ཚང་མ་ཡིན་ནི་ད་མི་སོ་སོའི་འདོད་མོས་རེད། ཅིག་འདོད་མོས་ཐོག་ད་ནི་ཡང་ཚོགས་ཡ་ཡོད་རེད་བཅུག་པ་ཡིན་ནའི་ཡག་པོ་མེད་འགྲོ་བསམ་དྲན་སོང་། མཁན་རིན་པོ་ཆེ་དང་ད་ལྟ་ཞིང་ས་སྤྲུལ་རིན་པོ་ཆེ། ངས་འདི་ད་ལྟ་གོང་དུ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ད་གནང་བ་འདིའི་ནང་ལ་ཡ་ད་ཅིག་འཇང་དགུན་ཆོས་ནང་ལ་ཡ་ད་ཅིག་ཆོས་ལུགས་རིས་མེད་ཀྱི་ཅིག་ཕེབས་དགོས་ཡས་ཀྱི་ད་དེ་འདྲའི་ཅིག་བཀའ་སློབ་ཅིག་ཕེབས་ཀྱི་འདུག་རིན་པོ་ཆེ་རྣམ་པ་གཉིས་ཀྱི་དགོངས་པ་ལ་ཡ་བྱས་པ་ཡིན་ན་འདི་དངོས་སུ་ལག་ལེན་འཁེལ་ཐུབ་ཡས་ཀྱི་གནས་སྟངས་ག་འདྲས་འབྱོར་དགོངས་ཀྱི་ན། དང་པོ་དེ་མཁན་རིན་པོ་ཆེ་གསུང་རོགས་གནང་། ཨ་ལས། ད་འདི་འདི་འདྲ་རེད་ཤག་དེ་སྔ་དང་པོ་ཐོག་མ་རྒྱ་གར་ལ་འཇང་དགུན་ཆོས་སྤྱི་ལོ་1982་ལ་ཚོགས་པའི་སྐབས་ལ་ང་དེ་དུས་སློབ་གཉེར་བ་གསར་པ་གསར་པའི་གྲངས་ཡིན། དེ་དུས་འཇང་དགུན་ཆོས་འགྲོ་མཁན་ནང་ལོགས་ལ་ང་ཕལ་ཆེར་སློབ་གཉེར་བ་ད་འཛིན་གྲྭ་གཞོན་ཤོས་ཀྱི་གྲངས་ཡིན། དེ་ཐོག་མ་ཚུགས་པའི་སྐབས་ལ་དེ་ཆོས་བརྒྱུད་ཁག་ནས་མཉམ་ཞུགས་གནང་ཡ་དེ་ཡོད་མ་རེད། བར་ལམ་གཅིག་ནས་འཇང་དགུན་ཆོས་དེ་རྒྱ་གར་ལ་ཅིག་མཚན་སྙན་གྲགས་ཆེན་པོ་བྱུང་བྱས་ཆོས་བརྒྱུད་ཁག་ནས་མཉམ་ཞུགས་གནང་ཡ་གི་དུས་ཚོད་ཅིག་དངོས་གནས་བྱུང་སོང་། དེ་དངོས་གནས་ཡག་པོ་ཞེ་པོ་བྱུང་སོང་བསམ་བསམ་དྲན་གྱི་ཡོད། སྐབས་དེ་དུས་ནས་ཅིག་ས་སྐྱའི་གི་སློབ་གཉེར་བ་དེ་འདྲ་ཕེབས་ཡ་བྱུང་སོང་། ད་ག་ནང་བཞིན་བོན་པོའི་སློབ་གཉེར་བ་ཕེབས་ཡ་བྱུང་སོང་། ད་ག་ནང་བཞིན་ཆོས་བརྒྱུད་གཞན་དང་གཞན་ནས་སློབ་གཉེར་བ་ཕེབས་ཡ་གི་གནས་ཚུལ་ཅིག་བྱུང་ཤག་ཡིན་ན་ཡང་བར་ བར་ལམ་ནས་ད་ཆོས་བརྒྱུད་གཞན་ནས་ཕེབས་ཡ་དེ་ཡང་ག་ལེ་ག་ལེ་བྱས་ནས་འདི་ཅིག་མེད་པ་ཆགས་ཤག་དེ་མེད་པ་ཆགས་དགོས་ཡ་གི་རྐྱེན་དེ་ག་རེ་བྱུང་ཡིན་ན་དེ་ང་ཚོས་ད་ལྟ་བར་དུ་ཅིག་ཤེས་རྟོགས་གང་མ་བྱུང་། འདིའི་ཐོག་ལ་རྩད་གཅོད་བྱེད་ཡ་གི་ཅིག་དུས་ཚོད་ཟེར་ད་གོ་སྐབས་དེ་འདྲ་གང་བྱུང་ཡོད་མ་རེད། ད་རིམ་པས་རིམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་པ་གཞིར་བཟུང་གིས་འདི་མཉམ་ཞུགས་བྱེད་ཡ་ཅིག་བྱུང་པ་ཡིན་ན་ནི་ཏན་ཏན་ཅིག་རང་གཞན་རོགས་གསུམ་གང་ག་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་དྲན་གྱི་ཡོད། ལགས་སོ། ད་འདི་ནང་ལ་ད་རེས་འདི་བཀའ་མོལ་ཞུ་ཡ་གལ་ཆེན་པོ་གཅིག་ལ་ག་རེ་ཟེར་ན་ད་རེས་འདི་ལྷན་རྒྱས་ཚོ་གིས་ད་ལྟ་ང་འདི་ཅིག་བགྲོ་གླེང་འདི་ནང་མཉམ་ཞུགས་གནང་རོགས་བྱེད་གསུང་ཡ་འདི་ཨ་ནི་ག་འདྲས་ཅིག་གི་ཐོག་ནས་ཐག་གཅོད་བྱས་པ་ཡིན་ན་ངས་ཧ་གོ་གི་མེད། དེ་ཡིན་ན་ཡང་ད་སྟེས་དབང་གི་འདུག་སེ་གནས་ཚུལ་བྱུང་ཡ་ཅིག་ལ་ང་ཚོ་ད་ལྟ་འཇང་དགུན་ཆོས་ཚོགས་ཆུང་འདི་ཟླ་ཉིན་ནས་བཟུང་སྟེ་ཅིག་གཏན་འཇགས་རྒྱུན་དུ་ལས་ཀ་བྱེད་མཁན་གྱི་ཚོགས་ཆུང་ཅིག་ཡོད་པ་ཅིག་ང་ཚོ་གཏན་འབེབས་བྱས་ཚར་བ་རེད། འདི་གདན་ས་གསུམ་གྱི་མཁན་རིན་པོ་ཆེ་རྣམ་པ་ཚོ་ལྷན་རྒྱས་རུག་རུག་བྱས་ནས་ཨ་ནི་གྲོས་ཆོད་བཞག་ནས་འདི་གཏན་འབེབས་བྱས་པ་རེད། གཏན་འབེབས་བྱས་པ་གཞིར་བཟུང་གིས་དེའི་ཐོག་ལ་ཁོ་རང་ཚོ་ང་འཇང་དགུན་ཆོས་ཚོགས་ཆུང་གི་ཚོགས་གཙོ་བྱེད་རོགས་བྱས། མཁན་རིན་པོ་ཆེ་རྣམ་པ་ཚོ་གང་ག་གིས་ང་རེ་སྐུལ་བྱས་བྱུང་། རེ་སྐུལ་བྱས་པ་གཞིར་བཟུང་གིས་ད་ངས་ཅིག་མཁན་རིན་པོ་ཆེ་རྣམ་པ་ཚོ་གང་ག་གིས་རེ་སྐུལ་གནང་བ་ཡིན་ཙང་ངས་དེ་མེད་ཞུས་དེ་མེད་ན་འགྲིག་གི་མི་འདུག་ཅིག་བསམ་ནས་ངས་ཁས་ལེན་ཞུས་པ་ཡིན། ད་ལྟ་ང་འཇང་དགུན་ཆོས་ཚོགས་ཆུང་གི་ཚོགས་གཙོ་འདྲ་བའི་ཐེབས་ཆག་ཡིན་པའི་སྐད་ཆ་རེད། དེ་ཡིན་དུས་ད་འདི་ད་ལྟ་ཅིག་ང་ལ་ཡ་འདུག་སེ་ནས་དྲི་བ་གནང་འདི་ཅིག་འབྲེལ་བ་ཡོད་པ་ཅིག་ཆགས་དེ་ངས་བསམ་བློ་ཆགས་སོང་། ད་དེ་ཡིན་དུས་ད་ལྟ་བར་དུ་ང་ཚོའི་གི་ཉམས་མྱོང་དང་ང་ཚོའི་གི་ལག་ལེན་གྱི་ཐོག་ལ་དེ་སྔ་ལོ་རྒྱུས་ལ་ཡོད་པ་གཞིར་བཟུང་གིས་རྣམ་འགྲེལ་གྱི་ཐོག་ལ་འཇང་དགུན་ཆོས་ཀྱི་ཐོག་ནས་ཅིག་ཕ་གི་ང་ཚོས་སློབ་གཉེར་འཕེལ་ཡག་གི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕེབས་པ་གཞིར་བཟུང་གིས་ཅིག་གི་གཞུང་གཞན་དང་གཞན་གྱི་ཐོག་ལ་ཡང་དེ་འདྲའི་ཅིག་གི་སློབ་གཉེར་འཕེལ་ཡག་གི་གོ་སྐབས་ཅིག་ཡར་ལེན་ཡག་གི་ཅིག་གི་དེ་འདྲའི་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་དྲན་གི། དེ་ཡིན་པ་ཡིན་དུས་འདི་ག་འདྲས་བྱས་ནས་བྱེད་དགོས་ཀྱི་ཡོད་མེད། འདི་ག་འདྲས་བྱས་ན་ལག་ལེན་ལ་འཁེལ་གྱི་ཡོད་མེད་འདི་ང་ཚོས་རིམ་པས་ཀྱི་ད་ཅིག་གི་འཆར་གཞི་ནང་བཞག་ནས་ཨ་ནི་ང་ཚོས་གླེང་སློང་བྱས་ནས་ཨ་ནི་ང་ཚོས་འཆར་གཞི་བཏིང་པ་ཡིན་ན་ཕལ་ཆེར་ཕལ་ཆེར་རིམ་པས་རིམ་པས་ཀྱི་གསལ་པོ་ཆགས་ཐུབ་ཀྱི་རེད་བསམ་དྲན་གྱི། འདི་ལག་ལེན་ལ་འཁེལ་མི་ཐུབ་པའི་གི་དེ་འདྲའི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་མི་འདུག་ལགས་སོ། དེ་ནས་དབེན་ས་རིན་པོ་ཆེ་ད་དབེན་ས་རིན་པོ་ཆེ་དེའི་གོང་ལ་ཡ་འཇང་དགུན་ཆོས་ལ་ཡ་ཐེངས་མ་ཁ་ཤས་འདུག་བྱས་མཉམ་ཞུགས་གནང་ཤག་དེ་གའི་གི་ཉམས་མྱོང་དང་དེ་གཟིགས་པ་ཡིན་ན་ཅིག་གི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དགོངས་དོན་གཞིར་བཟུང་བྱས་ནས་ད་རིས་མེད་ཆོས་སྡེ་གང་ག་གི་ད་དགེ་འདུན་པ་ལྷན་ཅིག་ཏུ་འཛོམས་ནས་དེ་འདྲའི་གི་ད་འཇང་དགུན་ཆོས་ཚོགས་ཐུབ་ཡས་དེ་མངོན་དུ་འགྱུར་ཐུབ་ཡས་ཀྱི་རིན་པོ་ཆེ་གི་རེ་བ་ཅིག་གཟིགས་ཀྱི་འདུག་གས། ཡང་དེ་ལ་ཡང་དཀའ་ངལ་ཅིག་གཟིགས་ཀྱི་འདུག་རིན་པོ་ཆེ་ཡོད་ན། ལགས་སོ་ལགས། ལགས་སོ་རིན་པོ་ཆེ་གསུངས་ན། ད་དེ་སྐྱབས་མགོན་རིན་པོ་ཆེ་གི་ཡ་ཁ་སང་ཨ་ནི་ཡ་བཀའ་སློབ་གནང་བ་གི་ནང་ལ་ཡ་ཨ་ནི་འཇང་དགུན་ཆོས་ཀྱི་ཐོག་ལ་ཡ་ཨ་ནི་ཆོས་སྡེ་ཁག་མང་པོ་ཅིག་ཡ་མཉམ་ཞུགས་གནང་དགོས་པ་གི་བཀའ་སློབ་གནང་བ་རེད། གནང་བ་ནང་བཞིན་གི་ཨ་ནི་ཅིག་སྔོན་མ་ནས་ཡ་ཅིག་གདན་ས་གྲྭ་ཚང་གི་ཡ་ལག་ལེན་ལ་འཁེལ་བསྡད་པ་ཅིག་རེད་བསམ་གི་འདུག་གང་ཡིན་ཞུས་པ་ཡིན་ན། སོ་སོའི་ངོས་ནས་ལ་ཅིག་དགེ་བཤེས་མ་ཐོན་པའི་གོང་ནས་ཨ་ནི་93ལོ་ནས་ཡ་འཇང་དགུན་ཆོས་ཡ་འགྲོ་བ་ཡིན། ཨ་ནི་སྐབས་དེ་དུས་ནས་ཨ་ནི་འཇང་དགུན་ཆོས་ལ་ཡ་ཅིག་གདན་ས་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་གི་དགེ་འདུན་པ་མང་པོ་ཅིག་ཕེབས་ཡོད་པ་མ་ཟད། ཨ་ནི་བོད་ཆོས་བརྒྱུད་ཆེན་པོ་བཞི་དང་། ཨ་ནི་ད་ནང་བཞིན་གི་གཡུང་དྲུང་བོན་དང་བཅས་པ་ཕེབས་བསྡད་པ་གི་ཨ་ནི་ཅིག་གནས་ཚུལ་མཐོང་བ་མ་ཟད་ཡ་ད་དུང་ཅིག་རྟགས་གསལ་འདྲ་དེ་འདྲའི་བཏང་བྱས་ཨ་ནི་བགྲོ་གླེང་གནང་གི་ཡོད་པ། ཨ་ནི་སོ་སོའི་ངོས་ནས་ལ་ཅིག་བཀའ་བརྒྱུད་པའི་དགེ་འདུན་པ་དང་ཨ་ནི་ད་ག་ནང་བཞིན་གི་ཅིག་སྔ་འགྱུར་རྙིང་མའི་དགེ་འདུན་པ་དེ་འདྲའི་གི་ཆ་ལ་ཡ་ཨ་ནི་རྩོད་ཟླ་བྱས་མྱོང་བ་དེ་འདྲའི་ཅིག་ཡིན། དེ་ཡིན་དུས་ཙམ་པ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡ་ཁ་སང་ཡ་བཀའ་སློབ་གསུངས་པ་དེ་ང་ཚོ་གི་ལག་ལེན་ལ་ཡ་ཅིག་འཁེལ་མ་ཐུབ་པ་དང་དེ་འདྲའི་ཅིག་གི་ཐོག་ནས་ལྷག་བསྡད་པ་ཅིག་མ་རེད་བསམ་གི་འདུག་གང་ཡིན་ཞུས་པ་ཡིན་ན་སྔོན་མ་ནས་སོ་སོ་གི་ཡ་དངོས་སུ་དཔེ་ཅིག་མཐོང་མྱོང་བ་དང་། དེ་འདྲའི་གི་ཨ་ནི་གནས་ཚུལ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་གིན་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་བར་ལམ་ཅིག་ནས་ཏོག་ཙམ་ཅིག་ཆད་ཤག་གསུང་གི་ཡོད་པ་དེ་བདེན་པ་བདེན་དྲང་རེད་ཤག་རེད་དེ། དེ་ཅིག་དམིགས་བསལ་གྱི་ཡ་ཅིག་ཆོས་ལུགས་ཁག་ནང་ཚན་ལ་ཡ་ཅིག་མཐུན་ལམ་མ་བྱུང་བ་དང་། དེ་འདྲའི་གི་རྐྱེན་པས་ད་ཡིན་གྱི་མ་རེད། གང་ཡིན་ཞུས་པ་ཡིན་ན། ཕར་ཕྱོགས་ནས་དགོན་པ་གྲྭ་ཚང་སོ་སོ་གི་ཡ་ཅིག་སློབ་གཉེར་ལ་བཏང་དུས་ཙམ་པ་ལ། ཨ་ནི་ཅིག་གཏོང་སྟངས་ཀྱི་སྐོར་ནས་ཡ་ཅིག་མཐུན་རྐྱེན་གནང་སྟངས་ཀྱི་སྐོར་ནས་ཡ་ཏོག་ཙམ་ཅིག་དཀའ་ལས་ཁག་པོ་འདྲ་ཅིག་བྱུང་རྗེས་ཨ་ནི་འཇང་དགུན་ཆོས་ལ་ཕལ་ཆེར་མ་བཏང་བ་ཡིན་གྱི་རེད་བསམ་སོང་དྲན་གྱི་འདུག་ལགས་སོ། ཡིན་ནའང་ད་ན་ནིང་དཔེར་ན་2010གི་ལོ། ཨ་ནི་སོ་སོ་ཡ་བྱང་རྩེ་གྲྭ་ཚང་གི་སློབ་གཉེར་དགེ་རྒན་ཅིག་ཡིན་པའི་ཆ་ནས། འགན་འདྲ་པོ་ཅིག་བླངས་རྗེས་སོ་སོ་གི་ལ་ཡ་ཅིག་འགན་འཁྱེར་རྗེས་འཇང་དགུན་ཆོས་ལ་དངོས་སུ་དཔེ་སོང་རྗེས། མཉམ་ཞུགས་འདྲ་པོ་བྱས་པའི་གི་སྐབས་དེ་ལ། ཨ་ནི་ཆོས་སྡེ་ཆེན་པོ་ཁག་མ་འདྲ་བ་ ནས་18ནས་ཕེབས་ཤག་རེད་བ། འཇང་དགུན་ཆོས་ལ་ཕེབས་པ་མ་ཟད་ད་དུང་དེའི་ནང་ལ་ཡ་གཡུང་དྲུང་བོན་དང་ཡོད་མེད་མ་ཤེས་ཏེ་ཕལ་ཆེར་སྔ་འགྱུར་རྙིང་མ་དང་བཀའ་བརྒྱུད། འོ་དེ་འདྲ་བྱས་ནས་ཆོས་བརྒྱུད་ཁག་མང་པོ་ཅིག་ནས་ཡ་ཕེབས་བསྡད་ཤག་དེ་ང་གསལ་པོ་གསལ་རྐྱང་ཡིན། ལགས་སེ། དེ་ཡིན་དུས་ཙམ་པ་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་དེ་ཡང་ད་ལྟའི་འཇང་དགུན་ཆོས་ཀྱི་ནང་ལ་ཆོས་བརྒྱུད་ཁག་མང་པོ་ཅིག་མཉམ་ཞུགས་གནང་མ་ཐུབ་པའི་ཐོག་ནས་གསུངས་པ་ཡིན་གྱི་མ་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་མཉམ་ཞུགས་གནང་པ་དེ་ཡར་རྒྱས་ནས་ཡར་རྒྱས། ལགས། ཇེ་ལེགས་ནས་ཇེ་ལེགས། ཕུན་སུམ་ཇེ་ཚོགས་སུ་གཏོང་ཡག་གི་ཆེད་དུ་འོ་དེ་འདྲ་ཅིག་གསུངས་གནང་བ་ཡིན་གྱི་རེད་བསམ་ཚུལ་དྲན་གྱི་འདུག་མ་གཏོགས་མཉམ་ཞུགས་གནང་མ་ཐུབ་པའི་གི་གནས་ཚུལ་དེ་འདྲ་ཡིན་གྱི་མ་རེད་བསམ་གྱི་འདུག་དེ་སོ་སོས་ཡ་དངོས་སུ་པའི་མིག་མཐོང་མྱོང་བ་གི་གནས་ཚུལ་དེ་འདྲ་བྱུང་སོང་ལ། བྱས་ཙང་རིན་པོ་ཆེའི་དགོངས་པ་ལ་བྱས་པ་ཡིན་ན་ད་ཅིག་ཡ་དེ་ནས་ད་དུང་ཆོས་ལུགས་གཞན་དག་འཇང་དགུན་ཆོས་འདི་གི་ཨ་ནི་ཡ་ཕན་ཡོན་འདྲ་ཅིག་བཤད་པ་ཡིན་ན་ད་གིན་ལ་སྐྱབས་རྗེ་མཁན་རིན་པོ་ཆེ་དང་ཨ་ནི་ཡེ་ཤེས་མཁས་གྲུབ་ལགས་གཉིས་ཀྱིས་ཡ་གསུངས་གནང་སོང་སྟེ་དེ་ལས་ལྷག་ཅིག་བཤད་ཡ་མི་འདུག་སྟེ། ལགས་རིན་པོ་ཆེ། རིན་པོ་ཆེ། ལགས་འོང་། དེ་ནས་ཡེ་ཤེས་མཁས་གྲུབ་ལགས། དེ་འདྲ་ཅིག་གསུངས་གནང་སོང་སྟེ་དེའི་གི་ཕན་ཐོགས་ཀྱི་ཐོག་ནས་ཞུས་པ་ཡིན་ན། དཔེར་ན་སྔོན་མ་59ཡར་སྔོན་ལ་ཡང་འཇང་དགུན་ཆོས་དེ་བཙུགས་གནང་པ་དེ་ད་དགེ་ལུགས་པའི་འཇང་དགུན་ཆོས་རེད་ལ། དོན་གྱི་ཆ་ནས་ལ་དགེ་ལུགས་པའི་འཇང་དགུན་ཆོས་རེད། ལགས་སོ་རིན་པོ་ཆེ། དེ་ནས་ཡེ་ཤེས་མཁས་གྲུབ་ལགས་ད་ད་ལྟ་རིན་པོ་ཆེ་རྣམ་པ་གཉིས་གསུང་ཡ་བྱས་པ་ཡིན་ན་ད་དཔེར་ན་རྒྱ་གར་ནང་འཇང་དགུན་ཆོས་ཚོགས་པའི་སྐབས་ལ་ཡ་ཅིག་ད་ལྟ་ཆོས་ལུགས་རིས་མེད་ཀྱི་ད་དགེ་འདུན་པ་མང་པོ་ཕེབས་ཀྱི་ཡོད་རེད་ཅེས་བཀའ་གནང་སོང་། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཡ་ཕེབས་དེ་འདྲ་ཡིན་པ་འདྲ། དེ་སྔ་བོད་ནང་ལ་ཡ་དཔེར་ན་འཇང་དགུན་ཆོས་གནང་བའི་སྐབས་ལ་ཡ་ཆོས་བརྒྱུད་གཞན་དག་ནས་དེ་འདྲའི་ཕེབས་བསུ་དེ་འདྲ་ཡོད་རེད་པས། ད་ལྟ་བོད་ནང་གི་གནས་ཚུལ་ཤོར་བ། བོད་ནང་ད་དཔེར་ན་ངས་ང་རང་རང་གི་1955ལོ་བྱས་56 57 58བྱས་ད་ཚུར་བོད་མ་ཡོང་བར་དུ་ལ་ཡ་ལོ་བཞི་འཇང་དགུན་ཆོས་འགྲིམས་མྱོང་རེད་བ། འགྲིམས་མྱོང་། དེ་དུས་ནས་བྱས་ནས་སྤྱིར་བཏང་ནས་ང་རང་ཚོ་ལ་ཡ་གདན་ས་གསུམ་ནང་ལ་ལྷག་པར་དུ་འབྲས་སྤུངས་ནང་རེད། དེ་འདྲ་ལ་ཡ་གཅིག་གི་ག་སོགས་རེད། སོ་སོའི་ཆོས་ལུགས་གཞན་དག་ཟེར་ན་དགོན་སྡེ་གཞན་དག་ནས་སོ་སོའི་སྒེར་ངོས་ནང་བཞུགས་མཁན་འདྲ་ཡོད་རེད། སྤྱིར་བཏང་ནས་ཡོད་རེད། དེ་འདྲ་ཅིག་ཡོད་རེད། ད་ག་ནང་བཞིན་བོན་པོ་ཡོད་རེད། དེ་ནས་གསར་རྙིང་གི་དེ་འདྲའི་ཆོས་སྡེ་གཞན་དག་ནས་ཡོད་རེད། ཨ་ནི་ལྷག་པར་དུ་འཇང་དགུན་ཆོས་ལ་ཡ་ཕྱིས་སུ་འཇང་དགུན་ཆོས་ད་རྩོད་གྲྭ་དང་རྒྱས་པོ་ཞིག་ཞེ་པོ་ཅིག་གི་ད་སྙན་གྲགས་རེ་ཞེ་པོ་ཅིག་ཆེ་རུ་ཕྱིན་པ་རེད་བ། དཔེར་ན་ང་རང་ལོ་བཞི་ཕྱིན་པའི་ནང་ཚུད་ད་ལོ་རེ་ནས་ལོ་རེ་ཨ་ནི་རྩོད་གྲྭ་རྒྱས་རུ་དང་གྲྭ་ཚོགས་ཆེ་རུ་འགྲོ་འདུག་བ། ད་སློབ་གཉེར་གནང་མཁན་དེ་ག་མང་ཡོད་རེད། ད་ག་ནང་བཞིན་ལོ་རེ་ནས་ལོ་རེ་གཅིག་གི་ཚོགས་སའི་དེ་སོ་སོས་ད་ལྷག་པར་དུ་ངས་དཔེ་གཅིག་ཞུས་པ་ཡིན་ན་ལྷོ་ཁའི་ནང་གི་དགོན་སྡེ་དཔེར་ན་གོང་དཀར་ཆོས་སྡེ་རེད། དེ་ནས་དེ་མིན་པ་བྱས་དྲ་ཕྱི་སྨོན་གྲོལ་གླིང་རེད། དུ་བ་ནས་ཕེབས་མཁན་འདུག་བ། ལྷག་པར་དུ་གོང་དཀར་ཆོས་སྡེ་ནས་དཔེར་ན་ཆུ་གུར་ཡ་57ནས་འགོ་བཙུགས་ནས་མི་གི་ཡ་གཅིག་གི་དགེ་འདུན་པ་མང་པོ་བཞུགས་ས་གི་ཁང་པ་བརྒྱབ་སོང་། ད་ག་ཚོད་ཅག་ལོ་ལྟར་རེ་བཞིན་ཁང་པ་བརྒྱབ་ཡ་ཁོ་ར་ལ་རེད་བ། མི་གི་ཚོགས་ཡ་སྔོན་མ་ནི་ཞེ་དྲག་ཆེན་པོ་ཡོད་མ་རེད། མང་རུ་མང་རུ་ཨ་ནི་གདན་སའི་དགེ་འདུན་པ་རང་ནས་ནམ་རྒྱུན་ཕེབས་མཁན་རེད། ཏོག་ཙམ་དཀོན་པོ་རེད། རེད་དེ་མང་རུ་མང་རུ་འགྲོ་གི་འདུག་བ། དེ་ནི་ཞེ་པོ་ཅིག་རྒྱས་རུ་ཕྱིན་པ་རེད། དེ་མཉམ་དུ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་སོ་སོའི་ངོས་ནས་ཅིག་ག་རེ་མི་གི་ཕེབས་མཁན་འདི་བས་རྩོད་པ་རྩོད་རྒྱུ་མི་ཤེས་གཞན་དག་ག་གེ་བྱེད་དགོས་ཡོད་མ་རེད་བ། བྱས་ཙང་སོ་སོའི་ཁོངས་ཀྱི་མི་དེ་ག་རེ་ཟེར་དགོན་སྡེ་དེ་མེད་པ་ཡིན་ནའི་མི་གི་ལ་གྲོང་གསེབ་པའི་ཁང་པ་རེད། སོ་སོ་ཁང་པ་ལ་འདི་ག་ཅི་འདྲ་ཅི་ཚོ་བཞུགས་བྱས་ནས་གང་ལྟར་སློབ་གཉེར་གནང་ག་ལ་ཕེབས་མཁན་མང་པོ་ཡོད་རེད། དེ་ང་རས་དྲན་ཐོག་ཁོ་རང་དཔེར་ན་ད་ལྟ་ངས་གོང་ཞུས་པ་གོང་དཀར་ཆོས་རེད། གོང་དཀར་ཆོས་སྡེ་སྤྱིར་བཏང་བྱས་པ་ནི་ས་ལུགས་རེད། ད་ང་འདི་མིན་པ་ནི་དཔེར་ན་དྲ་ཕྱི་སྨོན་གྲོལ་གླིང་ནས་དགེ་འདུན་པ་ཁ་ཤས་ཕེབས་ཡོད། དེ་ནི་དཔེར་ན་ང་ཚོ་དཔེ་ཆ་ཁྲིད་སའི་མཉམ་དུ་ཡིན། དེ་འདྲས་ཡོད། ད་ཡང་འདི་གཅིག་བྱས། ད་ང་ནི་ཤེས་དཔེར་ན་སྦག་ས་ལ་ཡ་རེད་བ། སྦག་ས་ལ་ད་ལྟ་འཇང་དགུན་ཆོས་ཟེར་དམིགས་བསལ་ཟེར་མེད། འཇང་དགུན་ཆོས་དགུན་ཁ་གྲགས་ཅན་འཇང་དགུན་ཆོས་ཚོགས་ཀྱི་ཡོད་པ་ཡིན་ཙང་། དགུན་ཐོག་འདི་ལ་ཡ་རྣམ་འགྲེལ་ད་མཁན་པོ་དེ་སྔ་མའི་བོད་ལ་ཡོང་མཁན་མཁན་པོ་ཚོ་ཚང་མ་ལ་མཁྱེན་གྱི་ཡོད་རེད་བ། བྱས་ཙང་དགུན་ཐོག་འདི་ལ་འཇང་དགུན་ཆོས་ཚོགས་ཡ་གང་ལྟར་རྩོད་གྲྭ་དེ་འཇང་དགུན་ཐོག་གི་རྩོད་གྲྭ་ཞིག་ཡོད་རེད་བ། སྦག་ས་ལ་ཡ་ང་སྦག་ས་ལ་ལོ་བཞི་ལྔ་ཞིག་བསྡད་མྱོང་བ། དེའི་རིང་ག་ལ་ཡ་དགུན་ཁ་ལ་དཔེ་ད་འཇང་དགུན་ཆོས་ནང་བཞིན་གྱི་རྩོད་གྲྭ་དེ་དཔེ་ད་རྣམ་འགྲེལ་རེད། དེ་མ་གཏོགས་ཕར་ཕྱིན་གཞན་གཞན་དག་གི་སྐད་གནང་གི་ཡོད་མ་རེད། བྱས་ཙང་ཁོ་དངོས་གནས་རང་བྱས་ན་རྒྱུན་མཐུད་ཡོད་རེད། ལགས་སེ། ད་དཔེར་ན་འཇང་དགུན་ཆོས་ཀྱི་ཚོགས་སྟངས་ཤོར་བ། ཡིན་ན་ས་ཆ་གཞན་དག་ཅིག་ལ་ཕྱིན་བྱས་ནས་དེ་འདྲ་ཞིག་ཡོད་མ་རེད་མ་གཏོགས་རྩ་བའི་ཁོ་ར་ཅིག་གི་རྣམ་འགྲེལ་གྱི་ད་གཞུང་དེ་དགུན་ཐོག་དེ་ལ་ཡ་གདན་ས་གསུམ་ཀ་ལ་བཙུགས་པ་བྱས་ཙང་དེ་ངས་བྱས་ན་རེད་བ། ད་ཁ་ཤས་ཀྱིས་བཙུགས་དགོས་འདུག་གསུང་ཡ་བྱེད་པ་རེད་བ། དེ་སྔོན་ནས་ཅིག་གནང་མཁན་ཤོར་བ། དེ་ཟུར་དུ་ཅིག་ལ་ཕྱིན་ས་ཆ་ཅིག་ལ་བཙུགས་ཡ་ཤོར་བ། དེ་འདྲས་མ་གཏོགས་རྩ་བའི་ཁོ་སློབ་གཉེར་བྱེད་སྟངས་ནི་རྣམ་འགྲེལ་གྱི་སློབ་གཉེར་བྱེད་སྟངས་ལམ་སྲོལ་ཟེར་ན་མ་གཏོགས་ད་དེ་མུ་མཐུད་ནས་ཕྱིན་ཡོད་རེད། ལགས་སོ། དེ་59་ནས་བྱས་ནས་ཡོང་དེ་རེད། དེ་ནས་མཁན་རིན་པོ་ཆེ། ད་མཁན་རིན་པོ་ཆེ་བྱང་དགུན་ཆོས་ཚོགས་ཆུང་གི་ཚོགས་གཙོའི་ངོ་བོ་ཆ་ནས་ངས་འདི་བཀའ་འདྲི་ཞུ་འདོད་བྱུང་། ད་ད་རེས་བཀའ་སློབ་འདིའི་ནང་ལ་ཡ། ད་དེ་སྔའི་གི་བྱང་དགུན་ཆོས་དེ་རྣམ་འགྲེལ་གྱིས་གཙོ་བོར་བྱས་པའི་བྱང་དགུན་ཆོས་ཡིན་ཙང་ནས་ད་མ་འོངས་པ་ལ་ཡིན་ན་ཅིག་དབུ་མ་རེད། ཕར་ཕྱིན་རེད། ད་དེ་མ་ཡིན་པའི་གཞུང་ཆེན་གྱི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། བྱང་དགུན་ཆོས་ལོགས་སུ་ཟླ་བ་རེ་རེ་ཚུགས་ཐུབ་ན་ཨ་ནི་དགེ་མཚན་འདུག་ཅེས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདུག་ཅིག་ཕེབས་ཡོད་རེད། ད་རིན་པོ་ཆེ་ཚོགས་གཙོའི་ངོ་བོའི་ཐོག་ནས་ཅིག་བཀའ་གནང་པ་ཡིན་ན་རྣམ་པ་ཚོ་འདི་ལག་ལེན་འགེལ་ཡ་ཅིག་འབད་བརྩོན་རུ་གནང་པ་ཡིན་ན། ཅིག་དངོས་སུ་ལག་ལེན་འགེལ་ཐུབ་ཡས་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་དམ། ཡང་འདི་ཡང་ཅིག་ཁོ་ཅིག་དུས་ཚོད་དང་གང་ཅིའི་ཐོག་ནས་དཀའ་ངལ་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན། ངའི་བསམ་པ་ལ་འདི་ཏན་ཏན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་འདི་བཀའ་སློབ་འདི་གནང་བ་འདི་དགོངས་བཞེད་རྒྱ་ཆེན་པོ་དང་ཟབ་པོ་གཏིང་ཟབ་པོ་ཞེ་པོ་ཅིག་བཞེས་ནས་དེ་བཀའ་སློབ་གནང་བ་རེད། འདིའི་ཐོག་ལ་ཅིག་ང་ཚོའི་སྐབས་བབ་ཀྱི་ལས་བྱེད་འདྲ་པོ་ཆགས་བསྡད་ཡོད་རེད། སྐབས་བབ་ཀྱི་ཞབས་འདེགས་སྒྲུབ་མཁན་ཅིག་རེད། དེ་ཡིན་པ་སོང་ཙང་ང་ཚོའི་ངོས་ནས་ཅིག་གང་ཐུབ་ཐུབ་ཀྱིས་ལག་ལེན་ལ་འཁེལ་ཡག་གི་འབད་རྩོལ་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད་བསམ་དྲན་གྱི་འདུག་འདི་ལག་ལེན་ལ་འཁེལ་ཡག་གི་འབད་རྩོལ་བྱས་པ་ཡིན་ན། ལག་ལེན་ལ་འཁེལ་མ་ཐུབ་པ་ཅིག་རྩ་བ་ཉིད་ནས་ཆགས་བསྡད་ཡོད་མ་རེད་བསམ་དྲན་གྱི། ཡིན་ན་ཡང་ད་ལག་ལེན་ལ་སྐྱེལ་སྟངས་དེ་ག་འདྲས་སྐྱེལ་དགོས་ཀྱི་ཡོད་མེད་འདི་ཨ་ནི་ཅིག་ང་བྱང་དགུན་ཆོས་ཚོགས་ཆུང་གི་ཚོགས་གཙོ་རེད་དེ། ཡིན་ན་ཡང་འདིའི་ནང་མཉམ་ཞུགས་གནང་མཁན་དེ་གདན་ས་གྲྭ་ཚང་མང་པོ་ཅིག་གི་དགེ་འདུན་པ་དང་ད་ག་ནང་བཞིན་ཕྱི་ཁག་ནས་ཆོས་སྡེ་མང་པོ་ཅིག་གི་དགེ་འདུན་པ་ཚོ་མཉམ་ཞུགས་གནང་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་གོ་བསྡུར་གནང་ནས། ཨ་ནི་ཕན་ཚུན་གཅིག་ཕ་གི་གྲོས་བསྡུར་བྱས་ནས་ཨ་ནི་དུས་ཚོད་གཏན་འབེབས་གནང་ཡ་དང་ཨ་ནི་སློབ་གཉེར་བ་གཅིག་གི་རིམ་པ་ག་ནས་ལེན་གནང་གི་ཡོད་ན་དེ་ཚོ་གཏན་འབེབས་གནང་ཡ་དང་འདི་གས་དེ་ད་ཕན་ཚུན་སྦྱང་བཤད་མང་པོ་ཅིག་གནང་ན་མ་གཏོགས་གཅིག་གི་ལམ་སང་གཅིག་༸གོང་ས་༸སྐྱབས་མགོན་ཆེན་པོ་གཅིག་བཀའ་ཕེབས་པ་དང་ལམ་སང་ང་ཚོས་འདི་བྱེད་ཀྱི་ཡིན་ཟེར་ལམ་སང་ཞུ་ཐུབ་ཡ་ཅིག་ཏོག་ཙམ་ཁག་པོ་བྱེད་ཀྱི་རེད་བསམ་དྲན་གྱི་འདུག་ཡིན་ན་ཡང་རིམ་པས་རིམ་པས་འདིའི་ཐོག་ལ། ཅིག་གོམ་པ་རྒྱབ་དགོས་ཡ་ཅིག་དང་། འདི་གོམ་པ་རྒྱབ་ནས་དགེ་མཚན་ཡོད་པ་ཅིག་དང་འདི་གོམ་པ་རྒྱབ་ཐུབ་པ་ཅིག་རེད་ཏན་ཏན་རེད་བསམ་དྲན་གྱི་འདུག་འདི་ཐོག་ལ་ང་ཚོས་གང་ཐུབ་ཐུབ་ཀྱིས་ཅིག་ཕ་གི་གྲུབ་འབྲས་ཐོན་པའི་ཅིག་ལས་འགུལ་སྤེལ་ཐུབ་ཡ་གི་ཐབས་ཤེས་ཞུ་གི་ཡིན། འདི་དང་ད་ཆབས་ཅིག་ད་ལྟ་དེ་འབྲེལ་བ་ཡོད་པའི་གནས་ཚུལ་ཅིག་འདི་ཆགས་ཀྱི་ཡིན་ན་ཡང་ད་ལྟ་ང་ཚོ་བྱང་དགུན་ཆོས་ཚོགས་ཆུང་ལ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་བྱང་དགུན་ཆོས་ཚོགས་ཆུང་ལ་མ་རྩ་ཕྲན་བུ་ཅིག་ཡོད་རེད་དེ་ཡིན་ན་ང་ཚོ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད། ཡིན་ན་ད་ལྟ། སྐད་ཆ་འདི་བཤད་ཡ་འདི་སྐད་ཆ་འདི་འཛམ་བུ་གླིང་ཡོངས་རྫོགས་ལ་དར་ཁྱབ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་བྱང་དགུན་ཆོས་ཚོགས་ཆུང་ལ་ཅིག་གི་ལས་འགུལ་འདི་འདྲས་ཅིག་རྒྱ་ཆེན་པོ་འདི་འདྲས་ཅིག་སྤེལ་ཡ་ལ་ཨ་ནི་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཡ་འདི་ཨ་ནི་ཅིག་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་འདིའི་ཐོག་ལ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་འདི་བོད་བརྒྱུད་ནང་བསྟན་ཨ་ནི་ཅིག་ཕ་གི་འདི་ལ་ཡ་ཅིག་གི་ལྷག་བསམ་དང་ཤ་ཞེན་ཡོད་མཁན་གྱི་མི་སྣ་ག་འདྲས་ཅིག་ཡོད་པ་ཡིན་ན་འདིའི་ཐོག་ལ་དགོངས་བཞེས་ཅིག་གནང་ནས། ཨ་ནི་གཅིག་ཕན་ཚུན་གྱི་གཅིག་གྲོགས་འདེགས་ཅིག་གནང་བ་ཡིན་ན་ཏན་ཏན་གཅིག་བོད་བརྒྱུད་ནང་བསྟན་འདི་འཛམ་བུ་གླིང་འདིའི་ཐོག་ལ་གཅིག་ཕ་གི་ཉི་མ་ཤར་བ་ནང་བཞིན་གྱི་ཏན་ཏན་བཟོ་ཐུབ་ཀྱི་རེད་བསམ་དྲན་གྱི། ལགས་སོ། བྱས་ཙང་འདི་ད་ངས་དེ་བྱང་དགུན་ཆོས་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་ངས་རེ་སྐུལ་ཞུ་ཡ་ཅིག་རེད། འདི་དང་ཆབས་ཅིག་ད་ལྟ་དེ་གོ་སྐབས་ཟིན་ནས་གཅིག་ཞུ་ཡ་ཅིག་ག་རེ་འདུག་ཟེར་ན། ད་ལོ་བྱང་དགུན་ཆོས་འདི་ད་ལོ་གོ་སྒྲིག་བྱེད་ཡ་རེད་དེ། ཡིན་ན་ད་ལོ་ང་ཚོ་གོ་སྒྲིག་བྱེད་ཡ་བྱང་དགུན་ཆོས་འདི་ནམ་རྒྱུན་དང་ནང་བཞིན་བྱས་ནས་ཟླ་བ་གཅིག་གོ་སྒྲིག་བྱེད་ཐུབ་ཀྱི་མི་འདུག་ད་ལོ་དང་པོའི་འཆར་གཞི་བྱས་ན་ང་ཚོ་ཟླ་བ་གཅིག་གོ་སྒྲིག་བྱེད་ཡ་ཡིན་པ་རེད་དེ། ཡིན་ནའི་བར་ལམ་ནས་ད་ང་ཚོ་དེ་ཡར་མར་གཅིག་གནས་ཚུལ་མང་པོ་ཅིག་གཅིག་ཕ་གི་མཛད་རིམ་མང་པོ་ཅིག་ཐོན་ཏེ་ད་ལོ་ང་ཚོ་བྱང་དགུན་ཆོས་དེ་ཨ་ནི་ཟླ་བ་ཕྱེད་ཀ་མ་གཏོགས་ཨ་ནི་གོ་སྒྲིག་བྱེད་ཐུབ་ཡ་མེད་པ་ཅིག་གཏན་འབེབས་ཆགས་སོང་། འདི་ང་ཚོ་གཅིག་གི་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ཚོ་སྒང་ག་གོ་བསྡུར་བྱས་ནས་གཏན་འབེབས་བྱས་པ་ཅིག་ཡིན། ཨ་ནི་འདི་ལ་ཡང་གཅིག་བྱང་དགུན་ཆོས་ཚོགས་ཡ་དུས་ཚོད་དེ་བོད་ཟླ་9་པའི་ཨ་ནི་21་ནས་བོད་ཟླ་10་པའི་ཚེས་པ་6་7་གཅིག་བར་དུ་འདི་འདྲའི་གི་བར་དུ་ཨ་ནི་ཚོགས་ས་དེ་ཡང་ཨ་ནི་སེ་ར་ཐེག་ཆེན་གླིང་ལ་ཚོགས་ཡ་གི་གཏན་འབེབས་འདུག་བྱས་པ་ཡིན། འདི་ཚོགས་དགོས་ཡ་དེ་ག་རེ་ཟེར་ན། སྤྱིར་བཏང་བྱས་ན་ད་ལོ་བྱང་དགུན་ཆོས་ཚོགས་ཡ་གི་འགྲོ་རེས་དེ་དགའ་ལྡན་འཁེལ་གྱི་ཡོད་རེད་དེ། ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱུད་སྨད་ལ་ཆིབས་བསྒྱུར་གནང་ནས་ཕ་གིའི་གསུང་ཆོས་དུས་ཚོད་གཏན་འབེབས་ཆགས་བསྡད་ཡོད་ཙང་འདི་ཅིག་སེ་ར་ཆོས་སྒར་དེ་རྒྱུད་སྨད་དང་ཅིག་ས་ཁུལ་ཐག་ཉེ་པོ་ཆགས་བསྡད་ཡོད་ཙང་འདི་འདྲའི་གི་ཐོག་ནས་ཕན་ཚུན་བྱང་དགུན་ཆོས་ཕེབས་མཁན་ཚོ་ལ་གསུང་ཆོས་ཞུ་ག་བཅར་ཡ་ལ་དེ་འདྲའི་གི་ཐོག་ལ་སྟབས་བདེ་པོ་ཡོང་གི་རེད་བསམ་ནས་ང་ཚོས་འདུག་བྱས་ནས་མར་དུས་ཚོད་དེ་དང་ཨ་ནི་ཅིག་ས་ཆ་དེ་འགྱུར་བ་བཏང་བཞིན་ཡོད། འདི་གས་དེ་ཅིག་ཕ་གི་ད་ལྟ་དེ་ཀུན་གླེང་དེ་ཅིག་བོད་པའི་སྤྱི་ཚོགས་ཡོད་དོ་ཅོག་ལ་ཡ་ཅིག་ཐུགས་སྣང་ཆེན་པོ་གནང་ནས་གསན་གྱི་ཡོད་པ་ཡིན་ཙང་ཅིག་ལྷན་རྒྱས་ཚོ་སྒང་ག་གིས་ཅིག་ཐུགས་ལ་འཇགས་པ་གནང་རོགས་གནང་ངས་རེ་སྐུལ་ཞུ་ཡ་དེ། དེ་ནས་འདི་བར་དུ་དེ་ང་ཚོ་བལ་ཡུལ་ནས་ཆུ་བཟང་རིན་པོ་ཆེ་གིས་འདི་དང་འབྲེལ་བ་ཡོད་པ་ཅིག་ཕལ་ཆེར་ཞལ་པར་ཕེབས་ཀྱི་འདུག་ཆུ་བཟང་རིན་པོ་ཆེ་དགོངས་འགལ་མེད་པ་ཅིག་ཐུང་ཐུང་བྱས་ནས་སྙིང་བསྡུས་བཀའ་གནང་རོགས་གནང་། ལགས་ལགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ཤེས་ས། དེ་ཞུ་ཡ་ཡིན། གནངས་ཉིན་ཀ་ནས་བྱས་ང་ཚོ་དེ་བལ་ཡུལ་ནང་ལོགས་ལ་ཡ། ཨ་ནི་ཅིག་རི་བོ་དགེ་ལྡན་པའི་ཨ་ནི་དོལ་རྒྱལ་བསྟེན་གསོལ་དང་འབྲེལ་བ་ཁྱོན་ནས་མེད་པའི་དགོན་སྡེ་ཁག་ད་དེ་ཡོད་རེད། བརྒྱད་བརྒྱད་ད་ཕལ་ཆེར་10་ཡིན་པ་ཡོད། དེ་གས་དེ་གི་མཉམ་རུབ་ཐོག་ནས་བལ་ཡུལ་གྱི་ནང་ལ་བྱང་དགུན་ཆོས་ཐེངས་མ་གཉིས་པ་དེ་ཚོགས་ཀྱི་ཡོད་རེད། གནངས་ཉིན་ཀ་ནས། ལགས་སོ་རིན་པོ་ཆེ། ལགས་ལགས་སོ། ལགས་སོ། ལགས་སོ་རིན་པོ་ཆེ། ཨ་ནི་དེ་དང་འབྲེལ་བ་གཞན་དག་ཡིན་ན་རྗེས་ལ་གསུང་རོགས་གནང་རིན་པོ་ཆེ། ང་ད་ལྟ་ཨ་ལེ་ང་ཚོ་འདི་ལས་རིམ་འདི་མུ་མཐུད་ནས་མར་འགྲོ་གི་ཡིན། དེ་ནས་ཞེ་ས་རིན་པོ་ཆེ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་དེ་ནང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ད་ལྟ་བར་དུ་ད་ཅིག་གདན་སའི་ནང་ལ་སློབ་གཉེར་གནང་སྟངས་དེ་ད་ཅིག་ག་རེ་ཟེར་དགོས་རེད། གཞུང་ཆེན་ལྔ་ལ་ཡ་ད་ཅིག་མཉམ་དུ་སློབ་སྦྱོང་ཅིག་གནང་ཡའི་ལམ་སྲོལ་ཡོད་རེད། དེ་ཡིན་ཙང་མ་འོངས་པ་ལ་ཡ་ད་ཅིག་ག་རེ་ཟེར་གཞུང་སོ་སོ་ལ་ཡ་དཔེར་ན་གཞུང་ཆེན་ལྔ་བཀའ་པོད་ལྔ་སོ་སོ་ལ་ཡ་རིགས་གཅིག་རྐང་འཛིན་གནང་ནས་དེ་འདྲའི་ལ་ཡ་མཁས་པ་ཅིག་ཐོན་ཐུབ་པའི་ལ་ཡ་ཐབས་ཤེས་ཤིག་གནང་དགོས་ཀྱི་འདུག་དེ་འདྲའི་ཅིག་བཀའ་སློབ་ཕེབས་ཤག་རིན་པོ་ཆེ་གིས་ད་ལྟ་སྐྱབས་མགོན་གྱི་བཀའ་སློབ་འདིའི་ཐོག་ལ་ཡ་ཅིག་དཔྱད་པ་ཞིག་གནང་བ་ཡིན་ན། དེ་ལག་ལེན་སྐྱེལ་ལ་ཡ་དཔེར་ན་ད་ཅིག་ད་ལྟའི་སློབ་གཉེར་གནང་སྟངས་ལ་འགྱུར་བ་འགྲོ་དགོས་ཡས་ད་དེ་ལག་ལེན་སྐྱེལ་ལ་ཡ་གནས་སྟངས་ག་འདྲ་ཞིག་ཡོད་རེད་དགོངས་ཀྱི་འདུག་ལགས་སོ་ལགས། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཀྱི་ནང་ལ་ཡ། ཨ་ནི་པའི་རིགས་གཅིག་རྐང་འཛིན་གཅིག་དགོས་པ། དེའི་ཐོག་ལ་ཡ། ཨ་ནི་བཀའ་སློབ་གནང་ཡོད་པ་དེ། ད་ལྟ་རྣམ་རྒྱལ་ལགས་ཀྱིས་གསུངས་སོང་བ་རེད། དེ་འདི་ཙམ་པ་ལ་རིགས་གཅིག་རྐང་འཛིན་བྱེད་སྟངས་ཀྱི་སྐོར་དེ་ལ་ཡ་ཕལ་ཆེར་ད། སོ་སོ་སྒེར་གྱི་ངོས་ནས་པའི་བསམ་ཚུལ་ཞུས་པ་ཡིན་ན། གཞུང་ཆེན་བཀའ་པོད་ལྔ་ལ་མ་སྦྱངས་པ་བྱས་ཀྱི། ཨ་ནི་དཔེར་ན་ཕར་ཕྱིན་འདྲ་པོ་བྱས་པ་ཡིན་ན་ཕར་ཕྱིན་གཅིག་པུ་གི་ཐོག་ལ་དཔེར་ན་རིགས་གཅིག་རྐང་འཛིན་བྱས་པ་ཡིན་ན། ཨ་ནི་སྤྱིར་བཏང་ཕར་ཕྱིན་གྱི་གཞུང་དེ་ལ་ཡ་ད་རྒྱུས་ཡོད་འདྲ་པོ་ཆགས་ཀྱི། ཡག་པོ་ཞེ་དྲག་ཡོང་གི་རེད་དེ། ཡིན་ན་ཡང་། ཨ་ནི་སོ་སོའི་བསམ་ཚུལ་འདྲ་པོ་བྱས་པ་ཡིན་ན། ཨ་ནི་སྤྱིར་བཏང་ཕར་ཕྱིན་ལ་ལྟ་དུས་ཙམ་པ་ལ་ཡ་ཅིག་ནང་ལ་ཡ་ད་ཅིག་དབུ་མ་ལ་མ་བལྟས་ན་ཡང་ཅིག་མི་འགྲིག་ཉེ། དཔེ་བཞག་ན་ཅིག་སྟོང་ཉིད་ཀྱི་སྐོར་འདྲ་པོ་དེ་ཡིན་གཅིག་མིན་གཉིས་དབུ་མ་ལ་ལྟ་དགོས་པ་འདྲ་པོ་དང་། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ལས་དང་ཉོན་མོངས་ཀྱི་རྣམ་གཞག་དེ་ཨ་ནི་མཛོད་ལ་ལྟ་དགོས་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཡ་ཅིག་ཨོ་དེ་འདྲའི་ཅིག་གི་གནས་ཚུལ་མང་པོ་ཅིག་ཐོན་གྱི་འདུག་ལ། དེ་འདྲའི་བྱེད་དུས་ཙམ་པ་ལ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་མ་སྦྱངས་པ་ཅིག་གཞུང་གཅིག་གི་སྒང་ལ་ཡ་ཅིག་རིགས་གཅིག་རྐང་འཛིན་འདྲ་པོ་བྱས་པ་ཡིན་ན། ཨོ་དེ་ཅིག་ག་འདྲའི་ཅིག་ཡིན་ན་སོ་སོ་དྲན་གྱི་འདུག་ལ། ཡང་དེ་མ་ཡིན་པའི་གི་གཞུང་ཆེན་བཀའ་པོད་ལྔ་ལ་ཡ་ལྟ་བ་གཞི་བཟུང་བྱས། ཨ་ནི་དེའི་ནང་ནས་ཀྱང་དཔེར་ན་ཕར་ཕྱིན་གཅིག་པུ་འདྲ་བོ་ལ་ཡ་ཅིག་རིགས་གཅིག་རྐང་འཛིན་བྱས་པ་ཡིན་ན། དེ་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོང་ས་རེད་ལ། ཨ་ནི་ཅིག་དགེ་ལུགས་རྒྱུགས་སྤྲོད་ལ་འགྲོ་དུས་ཙམ་པ་ལ་ཡ་ཅིག་བརྒྱ་ཆ་སྤྲོད་སྟངས་ཀྱི་སྐོར་ལ་ཡ་ཞེ་དྲག་ཅིག་འགྱུར་བ་འདྲ་བོ་ཐེབས་ས་མ་རེད་བསམ་སོང་དྲན་གྱི་འདུག་ལ། ལགས་ལགས་སེ། ཨ་ནི་སྤྱིར་བཏང་གི་བྱས་ན་པའི་རིགས་གཅིག་རྐང་འཛིན་བྱས་པ་ཡིན་ན་ཧ་ཅང་གི་པའི་དགེ་མཚན་ཆེན་པོ་དང་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་ས་རེད་ལ། ལགས་ལགས་སེ། དེ་ནས་དེའི་རྗེས་ལ་ང་ཚོ་རིམ་པས་ང་ཚོ་ལས་རིམ་གསན་མཁན་ཚོ་ནས་ཞལ་པར་འདུག་བྱས་ཐུག་ཡས་ཀྱི་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ། ལགས་དེ་འདྲ་ཅིག་ཡིན་ལ། རྣམ་པ་ཚོ་གོ་སྒྲིག་གྲ་སྒྲིག་གནང་ཞུ་རོགས་གནང་། དེ་ནས་ཡེ་ཤེས་མཁའ་འགྲོ་ལགས། ད་དེ་སྔ་བོད་ནང་ལ་ཡ་དེ་འདྲའི་ཅིག་གཞུང་ཆེན་སོ་སོ་ལ་ཡ་ཅིག་རིགས་གཅིག་རྐང་འཛིན་བཟོ་རོགས་གནང་ནས་མཁས་པ་ཟུར་དུ་ཐོན་པ་དེ་འདྲའི་ལོ་རྒྱུས་ནང་ཡོད་རེད། ཡང་ཁོ་ཅིག་ད་ལྟའི་འགྲོ་སྟངས་ནང་བཞིན་ཆ་ཚང་ནང་འདི་ནས་དགེ་བཤེས་དང་འདུག་བྱས་གནང་བ་དེ་སྤྱིར་བཏང་དེ་འདྲའི་ལོ་རྒྱུས་ནང་ལ་དེ་འདྲའི་ཡོད་རེད་ཡོད་མེད་རེད། ད་ལོ་རྒྱུས་ནང་ཟེར་ན་ད་ལྟ་གོང་དུ་ད་ལྟ་ཐུགས་རྡ་རམ་ས་ལ་རིན་པོ་ཆེ་གཅིག་བཀའ་གནང་སོང་ང་། ད་དེ་དཔེར་ན་རིགས་གཅིག་རྐང་འཛིན་ཕར་ཕྱིན་རིགས་གཅིག་རྐང་འཛིན་ཟེར། ཕར་ཕྱིན་གཞན་དག་དཔེར་ན་གཞུང་ཆེན་བཀའ་པོད་ལྔ་ལ་མ་གཟིགས་པ་བྱས་ནས་འབྲེལ་བ་མེད་པ་བྱས་ཕར་ཕྱིན་དེ་ངེས་ཀྱི་ལོགས་སུ་ཨ་ཡོད་བསམ་གྱི་འདུག་བྱས་ཙང་གཞུང་ཆེན་བཀའ་པོད་ལྔ་ནང་ནས་ཨ་ནི་ཡང་སོ་སོ་རྩལ་བཏོན་པ་རེ་ཡོད་རེད་བ། དེ་འདྲའི་དཔེར་ན་ཕར་ཕྱིན་ད་དཔེར་ན་དཔེ་གཅིག་བཞག་པ་ཡིན་ན་སློབ་དཔོན་དབྱིག་གཉེན་གྱི་སློབ་མ་རང་མཁས་སློབ་མ་བཞི་ཟེར་གྱི་རེད། རང་མཁས་སློབ་མ་བཞི་ཟེར་མཁན་དེ་ལ་ཁ་ཤས་ཁ་ཤས་ཀྱིས་སློབ་དཔོན་དབྱིག་གཉེན་རང་ལས་ཕར་ཕྱིན་རང་ལས་མཁས་པ་འཕགས་པ་གྲོལ་སྡེ་དང་ཅིག་ཅིག་གསུང་ཡ་ཡོད་རེད། བོད་ནང་ལ་གསུངས་མེད་མེད་ངས་དཔེ་འདི་ཞུ་གི་ཡོད། དེ་ག་བཟོས་ཆོག་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་ང་རིགས་གཅིག་རྐང་འཛིན་ཞུ་ཡ་ཆོག་རེད་བ། ད་ཕར་ཕྱིན་རེད་དེ་ནང་ནས་བཀའ་པོད་ལྔའི་ནང་ཚན་ནང་ནས་ཕར་ཕྱིན་ལ་ཡ་རྩལ་འདོན་པ་དེ་འདྲ་ཡོང་གི་རེད་བ། ཕར་ཕྱིན་རྩལ་འདོན་ནས་སྦྱངས་པ་རང་ཡང་གཅིག་ཡོང་གི་རེད་བ། དབུ་མ་རྩལ་འདོན་དེ་འདྲ་རེ་ཡོང་གི་རེད་མ། ད་ལྟ་རིན་པོ་ཆེ་ཁོང་ཚོ་གཅིག་གི་འབྲེལ་བ་མེད་པ་བྱས་ནས་བཀའ་པོད་ལྔ་ལོགས་སུ་བཞག་འདི་འདྲ་བྱས་བྱས་ཨ་ཡོད་བསམ་གྱི་འདུག་བྱས་ཙང་དེ་འདྲ་བྱས་ནས་གནང་པ་ཡིན་ན་རེད་བ། ཕར་ཕྱིན་ལ་བྱས་ཙང་རང་མཁས་སློབ་མ་དེ་ཕར་ཕྱིན་རང་ལ་ཡ་མཁས་པ་ཟེར་ཏེ། བླ་མ་དེ་ལ་མཁས་པ་ཟེར་བ་མ་གཏོགས་ཕར་ཕྱིན་རང་ལ་མཁས་པ་དབུ་མ་རང་ལ་མཁས་པ་ཟེར་ཏེ། རྩལ་འདོན་ནས་ཁོ་གཞན་དག་ནས་བྱས་ནས་གཞུང་ཆེན་བཀའ་པོད་ལྔའི་ནང་ཚན་ནས་ཨ་ནི་ཕར་ཕྱིན་རང་ལ། གཙོ་བོ་དེ་ཕར་ཕྱིན་ལ་ཡ་མཁས་པ་ཟེར་དེ་འདྲས་ཅིག་གསུངས་ཡོད་རེད། དེ་ནང་བཞིན་ཀྱང་ང་ཚོ་ནི་ད་ལྟ་རིགས་གཅིག་རྐང་འཛིན་ཟེར་ན་ཕར་ཕྱིན་རང་ལ་མཁས་པ་ཟེར་ན་ཕར་ཕྱིན་རིགས་གཅིག་རྐང་འཛིན་ཟེར་ན་དེའི་ནང་ཚན་ནས་ དཔེར་ན་རྗེས་མ་དགེ་བཤེས་ཐོན་པ་ཡིན་ན་རེད་བ། དེའི་ནང་ཚན་ནས་གཞུང་ཆེན་བཀའ་པོད་ལྔའི་ནང་ཚན་ནས་ཕར་ཕྱིན་ལ་ཡ་ཨ་ནི་དམིགས་སུ་བཀར་ནས་སློབ་སྦྱོང་གནང་ཕར་ཕྱིན་ལ་རྩལ་ཐོན་པ་དེ་འདྲའི་ཆ་ནས་ཨ་ནི་རེ་གཅིག་འདི་མེད་འགྲོ་བསམ་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་དགེ་རྩ་ཡོང་གི་རེད་བ། དེ་མ་གཏོགས་བྱས་ཙང་ཡང་གཞུང་ཆེན་བཀའ་པོད་ལྔ་ལ་དོ་སྣང་དེ་མེད་པ་བྱས་ཕར་ཕྱིན་གཅིག་པུ་ལ་བྱས་ན་ཨ་ནི་ད་ལྟ་གོང་དུ་ཁྱེད་ཁོང་གསུངས་ནས་འབྲེལ་བ་བྱས་དེ་ཚོ་ཚང་མར་གཞུང་ཆེན་བཀའ་པོད་ལྔ་དེ་གི་མང་ཆེ་ལ་འབྲེལ་བ་ཡོད་རེད། ལོ་ལོ། འབྲེལ་བ་ཡོད་རེད། གཅིག་ལ་གཅིག་ལ་གཅིག་བརྟེན་རེད། གཅིག་ལ་གཅིག་བརྟེན་སོགས་འབྲེལ་བ་ཡོད་རེད། དེ་མེད་ན་འགྲིག་གི་ཡོད་མ་རེད། བྱས་ཙང་དེ་འདྲ་གསུངས་མེད་འགྲོ་བསམ། དེ་ནས་ང་ཚོ་ད་རིམ་པས་ཞལ་པར་གནང་མཁན་ཚོ་ལ་ཡང་དྲི་བ་ཞུ་གི་ཡིན། དེ་ནས་ཞལ་པར་གནང་མཁན་ཚོ་དགོངས་འགལ་མེད་པ་ཅིག་ཅིག་དྲི་བ་ཡིན་ནའི་རེད། དགོངས་འཆར་ཡིན་འདི་ཐུང་ཐུང་བྱས་སྙིང་བསྡུས་བྱས་བཀའ་གནང་ཡས་ལ་ཡང་འབད་བརྩོན་གནང་ཞུ་གི་ཡིན། དང་པོ་དེ་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་། ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ཐུགས་རྗེ་གནང་། སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་གཉིས་དང་། ལེ་ཚན་ནང་མཉམ་ཞུགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མར་ངས་མཁན་རིན་པོ་ཆེ་རྣམ་པ་གཉིས་ལ་ཡང་བཀའ་འདྲི་ཞུ་ཡ་ལ། མི་ཁག་ཅིག་གིས་གསུང་ཡ་ལ་ད་ཅིག་རྩོད་པ་དང་དེ་གཞུང་ཆེན་ལྔ་ལ་ཡང་རྩོད་པ་དེ་ཤུགས་ཆེན་པོ་བྱས་པ་ཡིན་ན་ཆགས་སྡང་འཕེལ་གྱི་རེད་ཟེར་འདུག་ད་རྣམ་པ་གཉིས་ཀྱི་ཉམས་མྱོང་ཐོག་ནས་གསུངས་པ་ཡིན་ན་ཆགས་སྡང་འཕེལ་གྱི་རེད། ཆགས་སྡང་མར་འདོན་པར་བྱེད་ཀྱི་རེད། དེ་ཕན་ཐོགས་ག་རེ་ཡོད་རེད། དགེ་མཚན་ག་རེ་ཡོད་རེད་ཅིག་གསུང་རོགས་གནང་། ལགས་སེ། ཤར་རྩེ་མཁན་རིན་པོ་ཆེ་འདི་ཐོག་ལ་ཡ་བཀའ་ལན་སྙིང་བསྡུས་ཤིག་གནང་རོགས་གནང་། ད་འདི་ང་ཚོ་གཞུང་ཆེན་ཁག་ལ་རྩོད་པ་བྱེད་ཡ་འདི་ཆགས་སྡང་སྤེལ་ཡ་གི་ཆེད་དུ་རྩོད་པ་བྱེད་ཀྱི་ཡོད་མ་རེད། ཁོ་ར་དམིགས་ཡུལ་འདི་གཞུང་ཆེན་ཁག་དེ་གས་འདི་ཨ་ནི་ཅིག་དངོས་གནས་ཕན་ཚུན་རྩོད་པ་བྱས་ནས་ཅིག་སྦྱོང་བརྡར་བྱས་ནས། བརྡར་ཤ་བཅད་ནས་སྤུས་དག་པོ་ཤེས་ཡ་ཅིག་དང་གཏིང་ཟབ་པོ་ཤེས་ཡ་ཅིག་དམིགས་ཡུལ་འདི་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་དམིགས་ཡུལ་དེ་བཅངས་ནས་ཕ་གི་ཅིག་དེ་རྩོད་པ་བྱས་པ་ཡིན་ན་ཨ་ནི་དམིགས་ཡུལ་དེ་གྲུབ་ཐུབ་པ་ཅིག་ཡོང་གི་རེད། དང་པོ་ཉིད་ནས་ཁོ་དམིགས་ཡུལ་བཅངས་སྟངས་དེ་ནོར་བྱས་ཨ་ནི་ཅིག་གི་ཕ་གི་ཆགས་སྡང་འཕེལ་ཡ་གི་ཡ་ཅིག་ཀུན་སློང་ཡང་བཅངས་ནས་ཅིག་རྩོད་པ་བྱས་པ་ཡིན་ན་ཕལ་ཆེར་ཆགས་སྡང་འཕེལ་བ་ཡོང་སྲིད་ཀྱི་རེད། ཡིན་ན་ཡང་ད་རྩ་བའི་ཁོ་རང་ཅིག་བརྗོད་གཞི་ཁོ་རང་ཅིག་ཆགས་སྡང་དང་ཉོན་མོངས་ཀྱི་ཁ་གཏད་བཅག་ཡ་གི་བརྗོད་གཞི་ཅིག་ཡིན་པ་ཡིན་དུས་ཙམ་པ་ལ། འདི་ཅིག་དོན་གྱི་ཆ་ནས་ཨ་ནི་ཅིག་ཆགས་སྡང་འཕེལ་ཡ་དང་ཨ་ནི་ཉོན་མོངས་འཕེལ་ཡ་དང་དེ་འདྲའི་རྒྱུ་ལ་ཏན་ཏན་འགྲོ་གི་རེད་བསམ་ངས་དྲན་གྱི་མི་འདུག་ལགས་ལགས་སེ། དེ་ནས་ཡང་རྡ་རམ་ས་ལ་ནས་དགེ་བཤེས་བྱམས་པ་བློ་བཟང་ལགས་ཞལ་པར་གནང་འདུག་དགེ་བཤེས་བྱམས་པ་བློ་བཟང་ལགས་གསུང་རོགས་གནང་། དགེ་བཤེས་བྱམས་པ་བློ་བཟང་ལགས་མི་འདུག་ཕལ་ཆེར་ང་ཚོ་རྒྱ་གར་ལྷོ་ཕྱོགས་ནས་དགེ་བཤེས་བློ་བཟང་དར་རྒྱས་ལགས་ཞལ་པར་གནང་འདུག་བློ་བཟང་དར་རྒྱས་ལགས་གསུང་རོགས་གནང་། ལགས་སོ། ད་ལྟ་དེ། ད་ལྟ་འཇང་དགུན་ཆོས་ཀྱི་ད་ལྟ་དེ། བརྗོད་གཞི་གི་ཐོག་ནས་བསམ་བཏང་བ་ཡིན་ན་ད་ལྟ་དེ་ཆོས་ལུགས་བཞི་དང་གཡུང་དྲུང་བོན་དང་བཅས་པ་ད་རིས་མེད་ཀྱི་ཐོག་ནས་དེ་ནས་དེ་འདྲའི་གི་ག་རེ་ཟེར་དགོས་རེད། དེ་འདྲའི་གི་རྩོད་པ་དེ་བྱས་བྱས་བྱེད་དགོས་རེད། དེ་ནས་ཡིན་དུས་ད་དེ་འདྲ་བྱས་པ་ཡིན་ན་དེ་ནས་དེ་ལ་ཡ་གཞི་བཞག་ནས་ཆོས་ལུགས་ག་རེ་གི་བཞི་དང་གཡུང་དྲུང་བོན་དང་བཅས་པ་ག་རེ་གི་གཞུང་གཞི་ཡ་འདྲ་བོ་བྱས་ནས་ཡ་བརྗོད་བྱ་འདྲ་བོ་བྱས་ནས་རྩོད་དགོས་ཀྱི་ཡོད་ན་ས་དེའི་ཐོག་ནས། སོ་སོ་ལྟ་གྲུབ་མ་འདྲ་བ་ཡིན་ཙང་འདི་ག་འདྲ་འདྲ་བོ་ཞིག་ཡིན་ན་ཟེར་དེ་དོགས་པ་ཞུ་ཡ་ཡིན། དུས་འདི་རྡ་རམ་ས་ལ་ནས་ཞིང་ས་རིན་པོ་ཆེ་འདི་ཐོག་ལ་བཀའ་ལན་ཞིག་གནང་རོགས་གནང་གལ། ཞིང་ས་རིན་པོ་ཆེ་བཞུགས་ཡོད་ན། ཕལ་ཆེར་ཞིང་ས་རིན་པོ་ཆེ། ལགས་སོ་ལགས། ལགས། ད་དེ། ང་རང་གི་བསམ་ཚུལ་བྱས་པ་ཡིན་ན། ལགས་ལགས། གོ་སོང་ལགས། གོ་སོང་ལགས། ཨ་ནི་ད་ལྟ་དེ། ལགས་ལགས། རྒན་ལགས་ཀྱིས་ད་ལྟ་དྲི་བ་གནང་བ་དེའི་སྐོར་ལ་ཡང་། ཨ་ནི། བསམ་ཚུལ་ཅིག་ཞུས་པ་ཡིན་ན། ཨ་ནི་ད་ལྟ་བར་དུ་ཡ་ད་ཅིག་འཇང་དགུན་ཆོས་ཚོགས་དུས་ཙམ་པ་ལ། ཨ་ནི་ཚད་མ་རྣམ་འགྲེལ། ཨ་ནི་ད་ག་ནང་བཞིན་གྱི་ཡ་དེའི་གི་དགོངས་པ་འགྲེལ་བའི་གི་ཐར་ལམ་གསལ་བྱེད། ཨ་ནི་དེ་གཞིར་བཟུང་བྱས་བྱས། ཨ་ནི་གདན་ས་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་གི་ཡ། ཨ་ནི་དགེ་འདུན་པ་ཡོངས་ཀྱིས་ཨ་ནི་ཚད་མ་རྣམ་འགྲེལ་ཡ། ཚད་མ་རྣམ་འགྲེལ་ལ་ཡ་སློབ་སྦྱོང་ཅིག་གནང་གི་ཡོད་པ་རེད། ཡིན་ན་ཡང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན། ཨ་ནི་པའི་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་དང་བཅས་པའི་གི་ཨ་ནི་ཅིག་འཇང་དགུན་ཆོས་ལ་ཡང་མཉམ་ཞུགས་གནང་བྱས། ཨ་ནི་སློབ་གཉེར་གནང་དགོས་ཀྱི་རེད་དེ་གསུངས་པ་ཡིན་དུས་ཙམ་པ་ལ། ཨ་ནི་ད་ད་ལྟའི་བར་དུ་ཡང་ང་ཚོ་གང་ག་གི་ཅིག་ཐུན་མོང་དུ་ཨ་ནི་ཅིག་སློབ་སྦྱོང་གནང་ས་གི་གཞུང་ཆེན་གཏན་འབེབས་བྱས་བཞག་ཅིག་དམིགས་བསལ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ད་ཅིག་གནས་སྐབས་ཅིག་གི་ཐོག་ལ། ཨ་ནི་ཚད་མ་རྣམ་འགྲེལ་དང་དེ་གི་དགོངས་པ་འགྲེལ་བའི་གི་ཨ་ནི་ཐར་ལམ་གསལ་བྱེད་རྣམ་འགྲེལ་རང་འགྲེལ་ལ་སོགས་པ། དེ་ནས་ལྷག་ཕྱག་གཉིས་ཀྱི་འགྲེལ་པ་ལ་སོགས་པ། འོ་ད་དེ་འདྲའི་གཞི་བཟུང་གྱིས་སློབ་སྦྱོང་གནང་རྒྱུ་རེད་མ་གཏོགས། ཨ་ནི་དམིགས་བསལ་གྱི་ད་ཅིག་གང་ག་གི་ཐུན་མོང་གི་སྦྱང་བྱ་གནང་ཆོག་པ་ཅིག་དང་། འོ་དེ་འདྲའི་གི་གཞུང་ཆེན་ཅིག་ལ་ད་ལམ་སང་ཨ་ནི་འདི་འདྲའི་ཅིག་རེད་ཟེར་ནས་ཕལ་ཆེར་གཏན་འབེབས་བྱེད་ཡ་ཧ་ཅང་གི་ཁག་པོ་རེད་བསམ་གི་འདུག་ལ། ཨ་ནི་ད་མ་འོངས་པའི་གི་ཐོག་ལ་ཨ་ནི་ཅིག་རིམ་པས་རིམ་པས་ཡ་ཅིག་ཡར་རྒྱས་གི་ངོ་བོའི་ཐོག་ནས་ཡ། ཨ་ནི་ཆོས་བརྒྱུད་ཁག་སོ་སོ་གི་དབུ་འཛིན་རྣམ་པས་ཡང་བཀའ་འདྲི་གནང་བ་ཡིན་ན། དེ་ཡང་ཨ་ནི་ཅིག་གཏན་འབེབས་བྱེད་མི་ཆོག་པ་ཅིག་དང་གཏན་འབེབས་བྱེད་མི་སྲིད་པ་ཅིག་མ་རེད་བསམ་གྱི་འདུག་ལ། ལགས་ལགས་སེ། ལགས་སེ། དེ་ནས་བལ་ཡུལ་ནས་དགེ་བཤེས་བསྟན་པ་དར་རྒྱས་ལགས་དང་ད་ནང་བཞིན་རྡོ་རྗེ་ལགས་ཞལ་པར་གནང་གཉིས་ཀ་རྣམ་པ་གཉིས་ཀ་ང་ཚོ་ཞལ་པར་རིམ་པ་ཅིག་ཞུ་གི་ཡིན། དང་པོ་དེ་དགེ་བཤེས་བསྟན་པ་དར་རྒྱས་ལགས་གསུང་རོགས་གནང་། ཧེ་ལོ། གསུང་རོགས་གནང་། ཨོ། ང་འདི་དྲི་བ་ཞིག་ཡོད་འདུག་ར། མཁན་པོ་ལགས་ལ། གསུངས་དང་གསུངས་དང་། གསན་གྱི་ཡོད་ན་ལོ། གསུངས་གསུངས་དང་། ཨོ་ང་ཚོ་འདི་འཇམ་དབྱངས་དགུན་ཆོས་ཟེར་མཁན་དེ་ང་ཚོ་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཚོགས་པ་ཡིན་ན་རེད་བ་ལ། ཨ་ནི་ད་ང་ཚོ་དགེ་ལུགས་པའི་ཚད་མ་གཅིག་པོ་གཞིར་བཞག་བྱས་ན་ནི་ང་ཚོ་ཚོགས་པ་མ་ཡིན་པ་རེད་བ། ང་ཚོ་ས་སྐྱ་ལ་ཡིན་ན་ཨ་ནི་ཁོ་ཚད་མ་ཡོད་རེད་བ། ད་ག་ནང་བཞིན་ཨ་ནི་བོན་པོ་ལ་ཡིན་ན་ཚད་མ་དེ་འདྲའི་ཁོ་མང་པོ་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་མ་འོངས་པ་རིས་མེད་ཀྱི་ཐོག་ནས་ང་ཚོ་ཚོགས་པ་ཡིན་ན་རྗེ་བོ་རྒྱ་རས་འདྲ་བོ་བྱས་ནས་དང་པོ་ཁོ་བོན་པོ་གི་ཚད་མ། དེ་ནས་ས་སྐྱ་གི་ཚད་མ། དེ་ནས་ཁོ་འདི་བཀའ་བརྒྱུད་ཀྱི་ཚད་མ་རིམ་པ་རིམ་པ་བྱས་ནས་ང་ཚོ་ཚོགས་ཐུབ་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན། དེ་མཁན་པོ་ལགས། ལགས་སེ། ཚོགས་གཙོ་ལགས། ལགས་ལགས་སེ། དེ་ནས་རྡོ་རྗེ་ལགས་གསུང་རོགས་གནང་། ཕལ་ཆེར་རྡོ་རྗེ་ལགས་ང་ཚོ་ཕལ་ཆེར་ཞལ་པར་བརླག་པ་འདྲ་བྱས་ཙང་། མཁན་རིན་པོ་ཆེ་ད་གིན་དྲི་བ་དེ་ལ་ལན་ཞིག་གནང་རོགས་གནང་། རེད། བསྟན་པ་དར་རྒྱས་ལགས་ཀྱིས་གསུང་ཡ་དེ་ཁོང་རང་གི་གཟིགས་ཚུལ་ཅིག་དང་དགོངས་ཚུལ་ཅིག་རེད། འདི་ཁོང་རང་གིས་གསུངས་པ་དེ་ཡག་པོ་རེད། ད་ང་ཚོ་འདི་ལག་ལེན་གྱི་ཐོག་ལ་འདི་ག་འདྲས་ཅིག་ད་ལྟ་ཁོ་རང་གསུངས་པ་ནང་བཞིན་འགྲོ་ཐུབ་ཡ་འདུག་མི་འདུག་ཨ་ལེ་ང་ཚོས་ཞིབ་འཇུག་བྱེད་དགོས་རེད། ཞིབ་འཇུག་བྱས་ནས་འདི་ལག་ལེན་གྱི་ཐོག་ལ་ད་ག་ནང་བཞིན་འགྲོ་ཐུབ་ཡ་ཅིག་ཡོད་པ་ཡིན་ན་ཏན་ཏན་ཡིན་དང་ཡིན། ལག་ལེན་གྱི་ཐོག་ལ་འདི་ནང་བཞིན་འགྲོ་ཐུབ་ཡ་ཅིག་མེད་པ་ཡིན་ན་ཡང་ཅིག་ཐུན་མོང་དུ་གང་ག་གི་ཡ་ཅིག་ཕ་གི་ཐུན་མོང་དུ་སྤྱི་མོས་ཡོད་པའི་གཞུང་དེ་འདྲས་ག་འདྲས་ཅིག་སློབ་སྦྱོང་བྱེད་དགོས་འདུག་ཏན་ཏན་ང་ཚོ་ཅིག་བསམ་བློ་བཏང་ནས་རིམ་པས་རིམ་པས་ཀྱི་ཅིག་རྩད་གཅོད་བྱེད་ཆོག་པ་ཅིག་རེད་བསམ་དྲན་གི། ལགས་ལགས་སེ། དེ་ནས་རྡ་རམ་ས་ལ་ནས་དགེ་བཤེས་བློ་བཟང་དར་རྒྱས་ལགས་བཀའ་འདྲི་གནང་གི་འདུག་དགེ་བཤེས་བློ་བཟང་དར་རྒྱས་ལགས་གསུང་རོགས་གནང་། ཕལ་ཆེར་དགེ་བཤེས་བློ་བཟང་དར་རྒྱས་ལགས་ང་ཚོ་ཞལ་པར་བརླག་པ་རེད། ཡེ་ཤེས་མཁས་གྲུབ་ལགས་ད་ལྟ་འདི་གོང་གི་དྲི་བ་འདི་ལ་ཡ་ཅིག་གལ་སྲིད་གསལ་ཁ་དོད་བཏང་བ་ཡིན་ན། འོ་ད་འདི་གསལ་ཁ་དོད་བཏང་འདི་ལ་ཞུ་ཡ་ཡོད་རེད། དཔེར་ན་ཞིག་ཆོག་པ་དང་ད་ལྟ་ད་བྱམས་མགོན་ཆེ་ད་ལྟ་འདི་ལ་ཡ་ཆོས་ལུགས་སོ་སོ་སོའི་ད་ལྟ་ཅིག་གསུངས་པ་འདི་ལ་བཀའ་མོལ་གནང་ཡ་ཡོད་མ་རེད། གང་ཡིན་ཟེར་ན་ཚད་མ་རྣམ་འགྲེལ་ཡིན་ན་འདྲ་ག་འདྲ་ང་ཚོ་གང་རེད་ད་ཚད་མའི་གཞུང་ཆོག་རེད་བ། ཚད་མའི་གཞུང་ལ་འགྲེལ་པ་འདི་ལ་ཡ་གཅིག་གི་ག་སོ་རེད། ཆོས་ལུགས་སོ་སོའི་འགྲེལ་པ་རེ་ཡོད་རེད། གཙོ་བོ་ཞིག་ཡིན་ནའང་ང་ཚོ་སྔས་མ་རང་ནས་བྱང་མུ་མཐུད་འགྲོ་དུས་བོན་པོའི་དགེ་འདུན་པ་འདྲ་ཡོད་རེད། ད་ག་འདྲ་གཙོ་བོ་ཚོར་སོ་སོ་སོའི་གཞི་ལུགས་གཞི་བཞག་བྱས་ནས་རེད་བ། དེའི་ཐོག་ལ་རྩ་བ་བྱས་ན་ག་རེ་ཡོད་ཟེར་ན་སོ་སོའི་འདོད་ཚུལ་རེ་ཡོད་རེད། བྱས་ཙང་འདོད་ཚུལ་དེ་ལས་མི་འདྲ་མི་འདྲ་ཡོད་ཙང་འདི་ལས་ཕར་ཚུར་དཔྱད་པ་བྱས་ནས་རེད་བ། ཁ་ཤས་དེ་ནས་ལེགས་ཆ་བླང་རྒྱུ་ཡོད་རེད། ཁ་ཤས་དོར་དགོས་ཡོད་རེད། དེ་འདྲ་ཁ་ཤས་དེ་འདྲ་འདྲ་མི་འདྲ་མང་པོ་ཡོང་དུས་ལེགས་ཆ་བླང་དགོས་ཡོད་རེད་བ། ད་ག་ནང་བཞིན་གདན་ས་གསུམ་ལ་ཆ་བཞག་པ་ཡིན་ན་རེད་བ། གཞན་དག་ཕར་བཞག་ཡིག་ཆ་མི་འདྲ་ན་བཞེད་ཚུལ་མི་འདྲ་ཏག་ཏག་ཡོད་རེད། དེ་ཚོ་ཅིག་བྱས་ཙང་དེ་ཚོ་ལ་ཡ་གཅིག་ནས་གཞིར་བཞག་ནས་ཚོགས་ཐུབ་མི་འདུག་ཟེར་ཡ་འདི་ལས་ཁྱོན་ནས་བསྡད་ཡོད་མ་རེད། གང་དུ་ག་ཡིན་སོང་ན་ཚད་མ་རང་ལ་ཡ་དཔྱད་ཀྱི་ཡོད་རེད་བ། དང་ནི་ཆེ་འདི་ལ་བྱས་ཙང་ཚད་མའི་གཞི་གཞུང་ཚད་མ་རང་ལ་ཡ་འགྲེལ་པ་ལ་ཡ་ག་སོ་ཆོས་བརྒྱུད་འདྲ་མི་འདྲ་རེད། ད་ག་ནས་གཡུང་དྲུང་བོན་འདྲ་མི་འདྲ་ཡོད་རེད་བ། དེ་ཚོ་སོ་སོ་སོའི་བཞེད་པ་བཞེད་མཁན་དེ་ག་ད་ག་རང་བཅངས་ནས་དེའི་ཐོག་ལ་ཨ་ནི་ལེགས་ཆ་གཞན་དག་ནས་ག་འདྲ་ག་འདྲ་སོ་སོ་གཅིག་ཡོད་དང་སྟབས་བཞེད་ཚུལ་ཤོར་བ། དེའི་ཐོག་ལ་ཡ་ལེགས་ཆ་བླངས་སྟངས་རེད། གཞན་དག་གི་ག་འདྲ་ཅིག་གཟིགས་འདུག་དེ་མིན་བྱས་ཙང་ང་ཚོའི་ཕན་ཐོགས་ཆེ་ཤོས་འདི་ལ་ཡ་ཚད་མ་སྦྱང་དགོས་རྒྱུ་ཚུལ་དུ་ནམ་རྒྱུན་སོ་སོ་ཡིག་ཆ་གཅིག་གཅིག་པོ་ཡིན། དཔེར་ན་བློ་གསལ་གླིང་ན་རེད། སྒོ་མང་ཡིན་ན་སེ་ར་བྱེས་ན་སོ་སོ་ཡིག་ཆ་གཅིག་པོ་མི་ཤེས་དགོས་རྒྱུ་ཡོད་མ་རེད་བ། ཡིན་ན་བྱང་དགོས་རྒྱུ་ཟེར་མཁན་དེ་ལ་ཕྱིན་པ་ཡིན་ན་ཚད་མའི་སྐོར་ལ་ཡ་ག་རེ་ཟེར་དགོས་རེད། ལྟ་ཚུལ་འདྲ་མི་འདྲ་བའི་ལྗགས་རྩོམ་ལ་འདི་གཞི་བཟུང་བྱས་ཚང་མ་ལ་སོ་སོའི་འདི་ལ་ཡ་གནོད་སྐུལ་མཚམས་མཚམས་ལ་སྐྱེ་བ་བྱས་ཙང་དེ་ལེགས་ཆ་འཕེལ་ཡ་འདི་ལ་ག་ཡིན་ཟེར་ན་ད་དུང་མི་འདྲ་ཞིག་མི་འདུག་འདི་གི་འགལ་རྐྱེན་ལ་ཁྱོན་འགྲོ་གི་མ་རེད་བསམ་གི་འདུག་བྱས་ཙང་ག་ཡིན་ཟེར་གཞི་ཁོ་ར་བྱེད་ས་གཅིག་རེད་བ། དེའི་ཐོག་ལ་ཡ་ཨ་ནི་སོ་སོའི་བཞེད་ཚུལ་གྱི་ཐོག་ནས་རེད་བ། བྱས་ཙང་སོ་སོའི་གཅིག་ཡིན་བསམ་པ་འདི་ལ་ཡ་གཞན་དག་ནས་བཞེད་ཚུལ་དེ་ནས་བྱུང་གཅིག་ལ་ཡ་བལྟས་ཏེ་ཁྱེད་ཚོས་གང་ལྟར་གནང་ཐུབ་ཡ་ཡོད་རེད་གསུང་གི་རེད་བ། འོ་ཐུབ་རེད། 100%ཐམ་པ་ཡོད་རེད། བྱས་ཙང་གོང་དུ་ང་ཚོས་གོང་དུ་ང་བཅར་འདྲི་ཞུ་ས་འདི་སིང་ག་པོར་ནས་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་བྱང་ཆུབ་ཆོས་ལྡན་ལགས་དང་ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་ལྟ་གྲུབ་ཀུན་བཏུས་བློ་དེབ་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་དགེ་བཤེས་དབྱིངས་སྲས་སྤྲུལ་རིན་པོ་ཆེ། འདི་ག་རླུང་འཕྲིན་ཁང་དུ་ཡེ་ཤེས་མཁས་གྲུབ་ལགས་རྣམ་པ་གསུམ་རེད། ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཉིན་ཀུན་གླེང་ལས་རིམ་ནང་ལ་ཡ་ཉེ་བའི་ཆར་ལ་ཀིརྟི་དགོན་པའི་དགེ་འདུན་པ་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་བཏང་ཡོད་ན་ཡང་། དེ་ཡིས་ཨ་ནི་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ཡ་འགྱུར་བ་འགྲོ་དང་མ་འགྲོ་འདིའི་ཐད་ལ་ཡ་བགྲོ་གླེང་གནང་རྒྱུ་རེད། བྱས་ཙང་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོས་ང་ཚོ་ཁ་པར་བཏང་ནས་ཀུན་གླེང་ལས་རིམ་ལ་ཡ་ཞུགས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་བཞུགས་གདན་འཇགས་རོགས་གནང་། ཐུགས་རྗེ་གནང་།